འཇམ་དཔལ་ལ་ཕྱག་འཚལ་ལོ། ཁ་སང་རྗེས་ནས་ད་ལྟ་འདི་ཡན་ལག་བདུན་པའི་ནང་ནས་ཕྱག་འཚལ་བའི་ཡན་ལག་སོང་ཚར་བ་བྱས། ཨ་ནི་མཆོད་པ་ཕུལ་བའི་ཡན་ལག་སོང་ཚར་བ་བྱས། སྡིག་པ་བཤགས་པའི་ཡན་ལག་སོང་ཚར་བ་བྱས། ཨ་ནི་རྗེས་སུ་ཡི་རང་བའི་ཡན་ལག་ཁ་ཐུག་དེ་རེད་པ། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། རྨི་ལམ་ཇི་བཞིན་སྐྱེ་འཕགས་ཐམས་ཅད་ཀྱི། ཐད་ཀར་ཅི་ཡང་འཆར་བའི་ནམ་མཁའ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། སྐྱེ་འཕགས་ཐམས་ཅད་ལ་ཟེར་མཁན་འདི་ཁོ་གནད་འགག་ཅིག་ཁ་སང་ཞུས་ཚར། སོ་སྐྱེ་དང་འཕགས་པ། ཨ་ནི་སངས་རྒྱས་དང་སེམས་ཅན། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་། རང་གི་དགེ་བ་ལ་རྗེས་སུ་ཡི་རང་། ཨ་ནི་སྤྱིར་བཏང་བཟང་སྤྱོད་སྨོན་ལམ་ནང་ལ་ཡང་ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་ཟེར་ནས་གང་ཟག་ལྔ་ཡི་དགེ་བ་ལ་རྗེས་སུ་ཡི་རང་བ་གསུངས་པ་རེད། དེ་ཁ་སང་ཆོབ་ཆོབ་ཅིག་ཁ་སང་ཞུས་ཚར། ད་འདིའི་ནང་ལ་ཡང་དམིགས་བསལ་ཁྱད་ཆོས་ཅིག་ག་རེ་འདུག་ཟེར་ན། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། རྨི་ལམ་ཇི་བཞིན་ཡིན་ཟེར་མཁན་དེ། ད་དོག་པོ་དང་མ་སོགས་ད་ཁལ་གྱི་ཁལ་གཉིས་ཁལ་བཀལ་བའི་སྐབས་ལ་ཡང་གཡས་རྡོ་གཅིག་དང་གཡོན་རྡོ་གཅིག་གཉིས་ཡོད་རེད་པ། འོ་དེ་གི་ཚོད་འགྲོ་དེ། གཡས་རྡོ་གི་ཚོད་ཡིན་ན་གཡོན་རྡོ་གི་ཚོད་འགྲོ་དེ། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། རྨི་ལམ་ཇི་བཞིན་སྐྱེ་འཕགས་ཐམས་ཅད་ཀྱི་ཟེར་མཁན་དེ་རེད་པ། ཆོས་ཐམས་ཅད་རང་ངོས་ནས་གྲུབ་པས་སྟོང་ན་ཡང་། ཨ་ནི་ཀུན་རྫོབ་ཀྱི་སྣང་བ་ཐ་སྙད་ཀྱི་མིང་རྐྱང་ཙམ་གྱིས་ཨ་ནི་བཟང་ངན་སྣ་ཚོགས་ཅིར་ཡང་འཆར་བཟོད་པ། བདེན་སྟོང་སྒྱུ་མ་ལྟ་བུ། བདེན་སྟོང་སྒྱུ་མ་ལྟ་བུ་གིས་ཨ་ནི་སོ་སྐྱེ་གི་དགེ་བ་ལ་རྗེས་སུ་ཡི་རང་བ། འཕགས་པའི་དགེ་བ་ལ་རྗེས་སུ་ཡི་རང་བ། འོ་འདུག་སེ་རེད་འདུག་པ། འོ་ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་ཟེར་མཁན་འདི་སྟོང་པ་དེ་བྱས། རྨི་ལམ་ཇི་བཞིན་ཟེར་མཁན་འདི་ཀུན་རྫོབ་སྣང་བའི་ཆ་དེ་བྱས། འོ་ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་ཟེར་མཁན་འདི་དོན་དམ་སྟོང་པའི་ཆ་དེ་བྱས། འོ་དོན་དམ་རང་ངོས་ནས་གྲུབ་པས་སྟོང་ན་ཡང་ཨ་ནི་ཀུན་རྫོབ་ཀྱི་སྣང་བ་ཐ་སྙད་པའི་མཚན་མ་ལ་ཨ་ནི་གང་ག་ཨ་ནི་ཡོད་ཐུབ་པ་ཅིག་མཆོད་པ་ཕུལ་བ་ཡིན་ན་ཡང་འཁོར་གསུམ་མི་དམིགས་པའི་ལྟ་བས་རྒྱས་བཏབ་པའི་སྒོ་ནས་མཆོད་པ་ཕུལ། ད་རྗེས་སུ་ཡི་རང་དེ་ཡང་འཁོར་གསུམ་མི་དམིགས་པའི་ལྟ་བས་རྒྱས་བཏབ་པའི་སྒོ་ནས་ཨ་ནི་རྗེས་སུ་ཡི་རང་བྱས། གང་ཟག་གཞན་ཡིན་ན་རང་གི་དགེ་བ་ཡིན་ན་དེ་ལྟར་གང་དགེ་བ་དགེ་བ་བསགས་པ་པོ་ཨ་ནི་དགེ་བའི་རྫས་འོ་དེ་ཚོ་ཡོངས་སུ་རྫོགས་པ་རང་ངོས་ནས་གྲུབ་པས་སྟོང་བསྡད་པ། ཨ་ནི་རང་ངོས་ནས་གྲུབ་པས་སྟོང་ན་ཡང་ཅང་མེད་ཀྱིས་སྟོང་པ་མ་ཡིན་པ། བཟང་ངན་གྱི་སྣ་ཚོགས་ཅིར་ཡང་འཆར་བཟོད་པ། འོ་ད་ལྟ་འདི་དབུ་མ་འཇུག་པའི་ནང་ལ་ཡོང་གི་འདུག་པ། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། དཔེར་ན་མེ་ལོང་ནང་ལ་ཡང་སོ་སོའི་གདོང་པའི་གཟུགས་བརྙན་ཤར་ཡོང་བ་དེ། གཟུགས་བརྙན་ཤར་བ་དེ་ག་རང་གིས་ཨ་ནི་དེ་ཇི་བཞིན་མ་ཡིན་པ། ད་གདོང་པ་དངོས་གནས་མ་ཡིན་པ་དེ་དེ་ནི་ཏག་ཏག་ཧ་གོ་གི་རེད་པ། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། མེ་ལོང་ནང་ལ་ཡང་སོ་སོའི་གདོང་པའི་གཟུགས་བརྙན་ཤར་བ་ཡིན་ན་ཡང་དེ་གདོང་པས་སྟོང་པ་རེད་པ། འོ་ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཡིན་ན་ཡང་གདོང་པའི་གཟུགས་བརྙན་ཅིག་ཚུར་ཤར་ཡོང་གི་འདུག་པ། གདོང་པ་མ་ཡིན་ན་ཡང་གདོང་པའི་བཟོ་ལྟ་འདྲ་པོ་ཅིག་ཤར་གྱི་འདུག་པ། གདོང་ལ་སྨེ་བ་ག་རེ་ག་རེ་ཡོད་མེད། ནག་ནོག་ག་རེ་ཡོད་མེད། གང་ག་ངོ་ཆ་འཕྲོད་ཐུབ་ཡ་ཅིག་ཤར་ཡ་འདུག་པ། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་བཏགས་དོན་བཙལ་ནས་རང་ངོས་ནས་གྲུབ་པས་སྟོང་པ་ཡིན་ན་ཡང་། ཨ་ནི་རང་ངོས་ནས་གྲུབ་པས་སྟོང་ཙང་ཨ་ནི་བཟང་ངན་གྱི་བྱ་བྱེད་གང་ཡང་ཨ་ནི་དེ་ནས་འཆར་བཟོད་པ་ཅིག་རེད། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། ད་སྟོང་ཉིད་ལས་སྤྱིར་བཏང་ཁོ་ཚིག་སྐམ་པོ་ཁོ་རང་སྟོང་ཉིད་ལས་སྐྱེ་བ་རེད་ཟེར་ན་ཁྱད་མཚར་པོ་ཅིག་རེད་པ། སྟོང་ཉིད་རྟག་པ་རེད། ཨ་ནི་འདུས་བྱས་ཀྱི་ཆོས་དེ་ཚོ་མི་རྟག་པ་རེད། རྒྱུ་རྟག་པ་ལས་ཨ་ནི་འབྲས་བུ་མི་རྟག་པ་བྱུང་བ་རེད་ཟེར་ན་དེ་ཚིག་སྐམ་པོ་དེ་ཁ་ཐུག་ཁོ་རང་འགྲོ་ཡ་མ་རེད་པ། འོ་རང་བཏགས་དོན་བཙལ་ནས་རང་ངོས་ནས་གྲུབ་པས་སྟོང་པ་ཡིན་ཙང་ཨ་ནི་བྱ་བྱེད་སྣ་ཚོགས་པའི་རྐྱེན་སྣ་ཚོགས་པ་ལ་བརྟེན་ནས་ཨ་ནི་འདུས་བྱས་ཀྱི་དངོས་པོ་བཟང་བའི་ཆ། ངན་པའི་ཆ། དགེ་བའི་ཆ། མི་དགེ་བའི་ཆ་ཅིར་ཡང་འཆར་བཟོད་པ། ཡར་མྱང་འདས་མར་འཁོར་བ་གང་ག་འཆར་བཟོད་པ་རེད། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། འོ་དེ་ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། རྨི་ལམ་ཇི་བཞིན་སྐྱེ་འཕགས་ཐམས་ཅད་ཀྱི། ཐད་ཀར་ཅིར་ཡང་འཆར་བས་འཆར་གྱི་འདུག་འོ་དེ་བརྗོད་བྱ་དེ་ག་རང་རེད། ཧོར་སྟོན་ནམ་མཁའ་དཔལ་གྱི་ད་ལྟ་འདི་བློ་སྦྱོང་དོན་བདུན་མ་གི་འགྲེལ་པ་བློ་སྦྱོང་ཉི་མའི་འོད་ཟེར་ཞུ་ཡ་ཅིག་ཡོད་རེད། བློ་སྦྱོང་གི་ཕྱག་དཔེ་སྐད་གྲགས་ཆེན་པོ་ཅིག་རེད། འོ་དེའི་ནང་དེ་ལ་ཡ་ཨ་ནི་ཚར་གསུམ་རེ་ཅིག་ལུང་འདྲེན་གནང་ཡོད་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་དྲོས་པས་ཞུས་པའི་མདོ་དེ། ཁོང་ལ་ཡ་ལུང་འདྲེན་བྱེད་རྒྱུ་དཀོན་དྲགས་ནས་དེ་ཡང་བསྐྱར་ཡང་བསྐྱར་དྲངས་པ་ཡིན་གྱི་མ་རེད། དེ་དཔེ་གནད་འགག་ཆེན་པོ་ཅིག་ཡོད་ནས་དྲངས་པ་ཡིན་གྱི་རེད། མ་དྲོས་པས་ཞུས་པའི་མདོ་ལས། གང་ཞིག་རྐྱེན་ལས་སྐྱེ་བ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར་ཡ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ད་ལྟའི་དེ་རེད། ད་ལྟའི་ཚིག་དེ་ད་བརྗོད་བྱ་གཅིག་པ་གཅིག་རྐྱང་རེད། རྐྱེན་གཞན་སྣ་ཚོགས་པ་ལ་བརྟེན་ནས་འཆར་བའི་ཨ་ནི་གང་དང་གང་ཡིན་ན་ཡང་གང་ཞིག་རྐྱེན་ལས་སྐྱེ་བ་དེ། ཨ་ནི་རྐྱེན་གཞན་ལ་ལྟོས་མེད་ཀྱི་རང་དབང་གིས་སྐྱེ་བ་དེ་རེད་ཡོད་མ་རེད། རང་ངོས་ནས་གྲུབ་པས་སྟོང་པ་རེད། གང་ཞིག་རྐྱེན་ལས་སྐྱེ་བ་དེ་མ་སྐྱེས། ད་དེ་རྒྱུ་མཚན་མ་སྐྱེས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྐྱེ་བ་རང་བཞིན་གྱིས་གྲུབ་པ་དེ། རྐྱེན་གཞན་ལ་ལྟོས་མེད་ཀྱི་རང་ངོས་ནས་གྲུབ་པ་དེ་ཡོད་མ་རེད་བ་ཟེར་ནས་དེ་རྟགས་དེ་བཀོད། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། ད་འོ་ན་སྐྱེ་བའི་རང་བཞིན་གྱིས་མེད་པ་ཡིན་ན་ཨ་ནི་རྦད་དེ་ད་ནམ་མཁའ་སྟོང་པ་ནང་བཞིན་སྟོང་རྐྱང་རེད་པས་ཟེར་དུས་འོ་དེ་མ་རེད། རྐྱེན་ལ་རག་ལས་པའི་སྒོ་ནས་བཟང་ངན་དེ་ཡོད་རེད། རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས། འོ་ད་དེ་འདྲའི་ཅིག་གནས་ཚུལ་དེ་ཤེས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ཨ་ནི་གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་གསུངས་ཤག་ད་བག་ཡོད་དང་བག་མེད་ཟེར་མཁན་དེ་ཨ་ནི་ཕྱིན་ཅི་ལོག་གི་བློ་གི་གཞན་དབང་དུ་ཕྱིན་ན་བག་མེད་རེད། ཕྱིན་ཅི་ལོག་གི་བློ་གི་གཞན་དབང་དུ་མ་ཕྱིན་ན་བག་ཡོད་རེད། འོ་འདུག་སེ་རེད། འོ་དེ་ཡིན་ཙང་ད་དེ་ལས་ལྷག་པ་ཅིག་གིས་དབུ་མའི་ལམ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ཡག་པོ་ཅིག་ངེས་པ་ཡིན་ན་དེ་ལས་ལྷག་པ་ཅིག་གིས་ད་ཧ་ལམ་བསམ་བློ་བཏང་དགོས་ཡ་མེད་པ་འདྲ་པོ་ཅིག་ཨེ་ནི་ཁ་སང་ཁེ་ཉིན་ལུང་འདྲེན་ཞུ་བསྡད་ཡག་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཡང་ཡང་ལུང་འདྲེན་གནང་བསྡད་ཡག་དེ་ཚིག་དེ་གི་བརྗོད་བྱ་གཞི་འཛིན་ས་དེ་ད་ལྟའི་མ་དྲོས་པས་ཞུས་པའི་མདོ་དེ་ག་རང་ལ་ཡང་གང་ཞིག་རྐྱེན་ལས་སྐྱེ་བ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཟེར་དེ་དང་རྟེན་ཅིང་འབྲེལ་བར་འབྱུང་བ་དེ་སྟོང་པ་ཉིད་དེ་ཟེར་གཅིག་པ་གཅིག་རྐྱང་རེད། ད་དེའི་ཡི་གེ་ཚིག་དེ་ཡར་གནད་དེ་མདུད་པ་འདྲ་བོ་དེ་གྲོལ་བ་ཡིན་ན་ཨ་ནི་ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། རྨི་ལམ་ཇི་བཞིན་སྐྱེ་འཕགས་ཐམས་ཅད་ཀྱི། བདེ་དགའ་ཅི་ཡང་འཆར་བར། འོ་དེ་ཏག་ཏག་དེ་འགྲོ་བ་རེད། ད་དེ་གི་རྗེས་སུ་ཡི་རང་བའི་ཡན་ལག་དེ་ཞུས་ཚར་བ་ཡིན་པའི་ཁུལ་བྱས། ད་དེ་ནས་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་དེ་ལྔ་པ་དེ་ཡིན་གྱི་རེད། ཡན་ལག་བདུན་གྱི་ནང་ནས་ཡན་ལག་ལྔ་པ་དེ། ཕུལ་བྱུང་མཁྱེན་བརྩེའི་ཆུ་འཛིན་འབུམ་དཀྲིགས་ཏེ། མཐའ་ཡས་འགྲོ་འདི་ཕན་བདེ་ཀུན་དའི་ཚལ། སྐྱེད་དང་ཡུན་དུ་གནས་དང་སྤེལ་བའི་ཕྱིར། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། སྐྱེད་དང་གསར་དུ་སྐྱེ་ཡ། སྐྱེད་སྲིང་གོང་ནས་འཕེལ་ཡ། ཨ་ནི་དེ་ནི་མ་ཉམས་པ་ཡུན་རིང་དུ་གནས་ཡ། འོ་དེ་འདྲའི་གི་ཆེད་དུ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞེས་བྱས། འོ་ད་དེ་ཡ་གསོལ་འདུག་བ། ད་ཁོ་དེ་འདྲ་ཅིག་མ་གཏོགས་གལ་དམིགས་བསལ་ཞུ་ཡ་མི་འདུག་ད་ང་རང་ཚོ་ནམ་རྒྱུན་སྒྲོལ་མའི་ནང་ལ་ཡོད་རེད། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཆེ་ཆུང་སྤུ་གུ་ཆུང་ཆུང་སྒང་ལ་ཆེ་ཆུང་ཐུན་མོང་ཐེག་པ་ཡི་ཟེར་མཁན་ཞིག་དེ་འདྲ་ཟེར་ཅིག་གོ་གི་ཡོད། ཡིན་རྒྱུ་ཆེ་ཆུང་ཐུན་མོང་ཐེག་པ་ཡི། འོ་འདུག་སེ་རེད་འདུག་བ། སྐྱེས་བུ་ཆེན་པོ། སྐྱེས་བུ་འབྲིང་། སྐྱེས་བུ་ཆུང་ངུ། འོ་གདུལ་བྱའི་བློ་དང་འཚམས་པའི་ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འོ་ད་དེ་རང་རེད། ད་དེ་འདྲ་བའི་ཆོས་ཀྱི་འཁོར་ལོ་བསྐོར་ཟེར་དེ། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་འདི་འདྲ་གསུང་གི་ཡོད་པ། འོ་ཨ་ནི་ང་ཚོས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ཡ་ཞུས་པ་ཡིན་ན། ཨ་ནི་སངས་རྒྱས་དངོས་སུ་ཞལ་གཟིགས་བསྡད་ན་ངས་བསྐོར་ཚར། བཀའ་འགྱུར་པོ་ཏི་100་ཐམ་པ་མར་འདུག་སེ་བཞག་བཞག་ཡིན། ཁྱོད་ཚོ་ཀློག་གི་མི་འདུག་ཨ་ཟེར་བྱས་སོང་ན་ཨ་ནི་རྦད་དེ་དེ་རེད། འོ་དེ་དངོས་གནས་རེད། ཕྱེད་ཀ་ཞལ་ཤོབ་ཟེར་གསུངས་པ་རེད་དེ། ཕྱེད་ཀ་དངོས་གནས་གདམས་ངག་མཚང་ཐོག་ལ་འདོན་པ་རེད། འོ་དེ་འདྲ་ཡིན་དུས་ང་རང་ཚོས་ག་ཚད་ཐུབ་ཐུབ་ཀྱིས་ཅིག་ཡང་ཡང་སྦྱངས་བྱས་འོ་འདུག་སེ་བྱས་པ་དེ་ད་དངོས་གནས་དྲང་གནས་ཨ་ནི་ཅིག་མ་ཤེས་པ་གསར་དུ་ཤེས་ཡག་གི་དོན་དག་ལ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ན་དངོས་གནས་ཏག་ཏག་བསྐོར་རོགས་བྱེད་བྱས་པ་དེ་ད་པ་ད་ཅིག་ཏག་ཏག་བསྡད་ཀྱི་ཡོད་རེད། དེ་མ་ཡིན་ན་ལམ་དང་ལུགས་སྲོལ་ཟེར་གྱི་མ་གཏོགས་ཨ་ནི་དངོས་གནས་ཁོ་རང་དེ་རྒྱབ་ལོགས་དེ་ལ་ཞེ་དྲག་གི་སེམས་ཀྱི་གཏིང་ནས་ནུས་པ་མེད་བསྡད་པའི་ཟེར་གྱི་འོ་དེ་འདྲ་རེད་འདུག་བ། ད་ཁོ་ཕྱག་ལེན་ལ་ཡང་ག་རེ་ཡོད་རེད་ཟེར་ན། རང་གི་སྙིང་ག་ནས་ཨ་ནི་རྦད་དེ་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཅིག་ཡར་སྤྲོས་བྱས་ཨ་ནི་འདུག་སེ་ཡར་ཕུལ་བྱས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞེས་གསོལ་བ་བཏབ་དགོས་རེད་བྱས་པ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་གདུལ་བྱ་ཐུན་མོང་སྣང་ངོ་ལ་ཨ་ནི་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས་ཞག་49་རིང་ག་ལ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་གནང་མ་མཛད་པའི་ད་ཚུལ་བསྟན་པ་ཡིན་པ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚལ་དུ་སྦ་བར་བྱ་གསུངས་ཏེ། ད་ངའི་ཐུགས་རྒྱུད་ལ་འཁྲུངས་བསྡད་པའི་རྟོགས་པའི་ཡོན་ཏན་དེ་ཕར་བཤད་ནས་གོ་མཁན་ཅིག་ཡོད་ས་མ་རེད། ང་དེ་བཤད་ཀྱི་མེད་ཅེས་བྱ་བ་འདུག་མི་སྨྲ་ནགས་ཀྱི་ཚལ་དུ་སྦ་བར་བྱ། ཨ་ནི་དེ་འདྲས་གསུངས་པའི་སྐབས་ལ་ཡང་ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་དེ་གིས་ཨ་ནི་དུང་དཀར་དང་ཨ་ནི་ཆོས་ཀྱི་འཁོར་ལོ། འོ་དེ་འདྲའི་འཁོར་ལོ་དང་དུང་དཀར་ཕུལ་བྱས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་བྱས་འོ་འདུག་ཅེས་གསོལ་བ་བཏབ། དེ་ནས་གསོལ་བ་བཏབ་པ་གཞི་བཟུང་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཞག་49་རྗེས་ལ་ཡ་ཨ་ནི་ཝཱ་ར་ཎ་སི་ལ་ཡ་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་བསྐོར། འོ་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་ཨ་ནི་བརྟན་བཞུགས་ཕུལ་དེ་འདྲ་བྱས་པའི་སྐབས་ལ་ཡ་འཁོར་ལོ་གཅིག་དང་དུང་དཀར་གཅིག་འདུག་སེ་ཕུལ་བསྡད་ཡ་གི་ཁོ་ལུགས་སྲོལ་དེ་རྒྱུ་མཚན་དེ་འདྲའི་གཅིག་གི་ཐོག་ལ་ཡ་སྔོན་མའི་ལོ་རྒྱུས་དེ་དང་འབྲེལ་ནས་ཡ་ཕུལ་བ་ཅིག་དེ་འདྲ་རེད་དེ་ཡོད་རེད་བ། འོ་རྟེན་འབྲེལ་གྱི་གནད་ལ་ཡ་དེ་འདྲའི་བསམ་བློ་བཏང་དགོས། འོ་དེ་འདྲ་གསུང་དགོས་ཡོད་རེད། འོ་ད་དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་དེ། ད་དེའི་འོག་དེ་ལ། རྡོ་རྗེའི་སྐུ་ལ་སྐྱེ་འཆི་མི་མངའ་ཡང་། ཟུང་འཇུག་དབང་གི་རྒྱལ་པོའི་ཟ་མ་ཏོག་བདག་ཅག་མོས་པ་ཇི་བཞིན་སྲིད་མཐའི་བར། མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ། ཟེར་འོ་དེ་རེད། ད་མྱ་ངན་ལས་མི་འདའ་བར་ ཨ་ནི་བཞུགས་རོགས་གནང་གསོལ་བ་བཏབ་པ་ཡིན་པ་རེད། འོ་དེའི་སྐབས་དེ་ལ་ཡང་རྟེན་འབྲེལ་གྱི་གནད་ལ་ཡང་རང་གི་ད་སྙིང་ག་ནས་ཨ་ནི་རྡོ་རྗེས་མཚན་པའི་ཨ་ནི་ད་སེང་གེའི་ཁྲི། འོ་དེ་འདྲས་ཅིག་བཛྲ་ཨ་ས་ན་ཟེར་འདུག་བ། རྡོ་རྗེ་གདན། འོ་དེ་འདྲས་ཅིག་ཡ་ཁྲི་ཅིག་ཡ་སྤྲོས་བྱས་ཨ་ནི་ཡ་ཕུལ་བའི་མོས་པ་བྱས། ཨ་ནི་དེ་ལྟར་ཕུལ་བ་ལ་བརྟེན་ནས་ཨ་ནི་ཞལ་བཞེས་གནང་བའི་མོས་པ་བྱས། འོ་དེ་འདྲས་ཀྱི་རྟེན་འབྲེལ་གྱི་གནད་ལ་འོ་དེ་འདྲས་བྱས་པ་ཡིན་བྱས་པ་རེད། འོ་ད་རྡོ་རྗེའི་སྐུ་ལ་སྐྱེ་འཆི་མི་མངའ་ཡང་ཟེར་ཏེ་གནད་འགག་ཆེན་པོ་གཅིག་སྒང་ལ་འགྲོ་དགོས་པ་རེད། འོ་རྡོ་རྗེ་སྐུ་ཟེར་མཁན་དེ་ཨ་ལས་སྔོན་ལ་ཡ་རྡོ་རྗེ་སྐུ་ཟེར་མཁན་ག་རེ་རེད་ཟེར་ཏེ། སྐུ་བཞི་ཟེར་མཁན་དེ་བཤད་ཡ་དེ་གལ་ཆེན་པོ་རེད། སངས་རྒྱས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ལ་ཡ་སྐུ་བཞིའི་བདག་ཉིད་ཀྱི་ངོ་བོ་སངས་རྒྱས་པ་ཅིག་འོ་དེ་འདྲས་རེད། འོ། ཐུགས་རྣམ་པ་ཐམས་ཅད་སྒྲིབ་གཉིས་མ་ལུས་པ་སྤངས་པའི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱས་པ་དང་མཉམ་དུ། ཨ་ནི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་གི་ཨ་ནི་ངོ་བོ་ཉིད་ཀྱི་སྐུ་ཟེར་མཁན་ཅིག་མངོན་དུ་བྱེད་ཀྱི་རེད། འོ་དེ་དེ་ཉིད་ཉིད་དེ་ལ་ཆོས་ཀྱི་སྐུ་བྱས་པ་རེད། ཡེ་ཤེས་ཆོས་ཀྱི་སྐུ་དང་ངོ་བོ་ཉིད་སྐུ། འོ་དེ་འདྲ་བའི་སྐུ་དེ་མངོན་དུ་བྱས་པ་དང་མཉམ་དུ་གཞན་དོན་དུ་ཨ་ནི་གཟུགས་ཀྱི་སྐུ་ཡི་རྣམ་པ་དེ་ལ་ལོངས་སྐུ་དང་སྤྲུལ་སྐུ་གཉིས་འོ་འདུག་བྱས། འཕྲིན་ལས་འགོག་མེད་དུ་འཆར་ཐུབ་ཡ་ཅིག་ཡོང་གི་ཡོད་རེད། སྐུ་བཞི་ཅིག་ཅར་དུ་མངོན་དུ་བྱས་པ་རེད། ཡ་གཅིག་སྔོན་ལ་གཅིག་དེའི་གཞུག་གུ་རྗེས་ལ་གཅིག་དེ་འདྲའི་ཁ་སྐད་མ་རེད། སྐུ་བཞི་ཅིག་ཅར་དུ་མངོན་དུ་བྱས་པ་རེད། དེ་འདྲ་བའི་ངོ་བོ་ཉིད་ཀྱི་སྐུ་དེ་ལ་ཨ་ནི་རྡོ་རྗེ་སྐུ་ཟེར་ཅིག་ཐ་སྙད་ཐོབ་ཡོང་གི་ཡོད་རེད། འོ་རྡོ་རྗེ་སྐུ་ཞེས་པའི་ཐ་སྙད་ཐོབ་ཡོང་གི་ཡོད་རེད། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཟེར་ཅིག་འོ་དེ་འདྲ་ཅིག་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྡོ་རྗེའི་སྐུ་ལ་སྐྱེ་འཆི་མི་མངའ་ཡང་ཨ་ནི། རྡོ་རྗེའི་སྐུ་དེ་ལ་སྐྱེ་འཆི་ཡོད་མ་རེད། ཡོད་མ་རེད་དེ། དེ་གང་དུ་ཡོད་སའི་ཟུང་འཇུག་ཨ་ནི་ཟག་བཅས་ཉེར་ལེན་གྱི་ཁ་སོ། དེ་ཟག་བཅས་ཉེར་ལེན་ངས་ཞུ་མ་རེད། ད་གཟུགས་ཀྱི་སྐུ་གཟུགས་ཕུང་གཅིག་ཡོད་རེད་བ། འོ་དེ་གང་དུ་ཟ་མ་ཏོག་ཟ་མ་ཏོག་འོ་ཟ་མ་ཏོག་དཔེར་ན། འོ་མའི་སྣོད་ཀྱིས་བཀང་པའི་བུམ་པ་ཅིག་ཡོད་པ་ཡིན་ན་འོ་མ་བླུགས་པའི་བུམ་པ་ཟེར་ཡ་དེ་ཨ་ནི་ཕྱི་ལོགས་དེ་བུམ་པའི་བཟོ་ལྟ་རེད་དེ། དེ་ནང་ལོགས་དེ་གཙོ་བོ་དེ་འོ་མ་རེད་བ། ཁོ་མིང་ཐོགས་ས་དེ་འོ་མའི་སྣོད་ཀྱིས་བཀང་པའི་བུམ་པ། ཨ་ནི་སྣུམ་གྱི་སྣོད་ཀྱིས་བཀང་བའི་བུམ་པ་ཟེར་ལབ་སོང་ན། བུམ་པ་དེ་དེ་ག་རེད་དེ། ཨ་ནི་དེའི་ནང་དོན་ལ་ཡ་གང་བླུགས་རྒྱུ་གི་དེའི་ཆ་ནས་དེ་ཐོབ་པ་རེད་བ། འོ་དེ་ནང་བཞིན་གཅིག་གི་ཕྱི་ཡི་གཟུགས་ཀྱི་སྐུ་ཨ་ནི་དེ་ལ་ཡ་ཨ་ནི་ནང་དུ་ལ་ཡ་ག་རེ་ཡོད་རེད་ཟེར་ན། ཨ་ནི་ངོ་བོ་ཉིད་ཀྱི་སྐུ་ཡེ་ཤེས་ཆོས་ཀྱི་སྐུ་འོ་དེ་འདྲ་ཅིག་གི་ཐུགས་རྒྱུད་ལ་ཡོད་པ་ཡིན་ཙང་རྡོ་རྗེ་སྐུ་ལ་སྐྱེ་འཆི་ཡོད་མ་རེད་དེ། དེ་གང་དུ་བཞུགས་སའི་ཨ་ནི་སྣོད་ཀྱི་ཚོད་འདྲ་པོ་དེ་ཟུང་འཇུག་དབང་གི་རྒྱལ་པོའི་ཟ་མ་ཏོག་ཟ་མ་ཏོག་ཟེར་ན་ཟ་མ་ཏོག་ཟེར་མཁན་དེ་ད། པཎྜི་ཏ་རྣམས་ཀྱིས་ཨ་ནི་ཅིག་ད་འཛིན་ཆས་བླུགས་གནང་ས་ཅིག་གི་ཨ་ནི་སྣོད་ཆས་ཅིག་ལ་ཨ་ནི་ཟ་མ་ཏོག་ཞུ་གི་ཡོད་རེད་བ། འོ་ཟ་མ་ཏོག་གི་དཔེ་མཚོན་རེ་ཅིག་ཞུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རི་མོ་ཐང་གའི་རི་མོ་བྲིས་ཡོང་པའི་སྐབས་ལ་ཡ། ཕྱག་དཔུང་གཡས་དེ་ལ་ཡ་མཆོད་རྟེན་ཅིག་ཡོང་གི་འདུག་བ། ཕྱག་དཔུང་གཡོན་ངོས་ཕྱོགས་དེ་ལ་རྡོག་རྡོག་ཅིག་ཡོང་གི་འདུག་བ། འོ་དེ་ཟ་མ་ཏོག་ཞུ་བ་རེད། ང་རའི་གོ་ཚོད་ད་ཨེ་མིན་མི་ཤེས། ཕྱག་དཔེ་རྩོམ་གནང་མཁན་དུས་ཚོད་ཨ་ནི་ཤོག་བྱང་འདྲ་པོ་དེ་འདྲའི་ནང་ལ་ཡ་འདུག་སེ་ཐུགས་དྲན་གསོས་པ་ག་རེ་ཡོད་པ་དེ་ཤོག་གུ་སྒང་འདུག་སེ་ཤོག་ལོ་ཀ་བྲིས་གནང་གི་ཡོད་ན་དེ་བྱས་ཨ་ནི་ཟ་མ་ཏོག་དེ་ནང་ལ་འདུག་སེ་བླུགས་གནང་བཞག་གི་ཡོད་རེད། ཨ་ནི་ཟླ་བ་གཅིག་ཟླ་བ་གཉིས་ཟླ་བ་གསུམ་དེ་ནང་ལ་ཨ་ནི་འདུག་སེ་བྱས་རྗེས་ཨ་ནི་དེ་ནང་ཟ་མ་ཏོག་དེ་ནང་ལ་ཤོག་གུ་དེ་གི་ཚང་མ་མར་བཀྲམ་རྗེས་ཨ་ཁོ་གུང་བསྒྲིགས་ནས་འོ་འདི་འདྲ་མཛད་པ་རེད། འོ་དེ་འདྲའི་གསུང་སྲོལ་ཡོད་རེད། དེ་ཡིན་སྲིད་རེད། ད་ལྟ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་རིན་པོ་ཆེ་གིས་བྱང་ཆུབ་སེམས་བསྟོད་དེ་ཉིན་རེ་ཉིན་རེ་ཤོ་ལོ་ཀ་རེ་རེ་རྩོམ་བྱས་དེ་བསགས་བཞག་པ་ཅིག་གི་ཕྱག་དེབ་རེད་གསུང་གི་འདུག་ག་བསྟོད་པ་དེ། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་བྱང་ཆུབ་སེམས་བསྟོད་ཟེར་བྱང་ཆུབ་སེམས་བསྟོད་པ་ཅིག་ཡོད་པ། འོ་སྐབས་རེ་སྐབས་རེ་ཉིན་བསྟོད་ཟེར་ཅིག་ཡོང་གི་འདུག་ག་འོ་དེ་ག་རེ་ཟེར་ན་ཉིན་རེ་ཉིན་རེ་ལ་ཡ་བྱང་ཆུབ་ཀྱི་སེམས་ལ་བསྟོད་པ་ཕུལ་བའི་ཤོ་ལོ་ཀ་རེ་རེ་བསྒྲིགས་གནང་བྱས་ཨ་ནི་ཁོ་ཡ་ནི་ཡ་འདུག་བསགས་པའི་གི་ད་བསྟན་བཅོས་ཅིག་ད་བསྟན་བཅོས་ཞུ་མ་རེད་པས། འོ་གསུང་རྩོམ་གཅིག་ལ་ཨེ་ནི་བྱང་ཆུབ་སེམས་བསྟོད་ཟེར། འོ་ད་དེའི་བཟོ་འདྲ་བྱས་བྱས་འོ་མཛད་པ་རེད་ཟེར། ཟ་མ་ཏོག་ཟེར་དེ་ད་ལས་ཀ་ལས་ས་དེ་འདྲས་ཅིག་ཁོང་གི་བྱེད་ལས་དེ་སྣོད་ཆས་དེ་གི་བྱེད་ལས་དེ་དེ་འདྲས་ཅིག་ཡིན་པ་རེད། འོ་ཟུང་འཇུག་དབང་གི་རྒྱལ་པོ་དེ་དང་འདྲ་བའི་ཨ་ནི་རྡོ་རྗེའི་སྐུ་གང་དུ་བཞུགས་སའི་གི་ཨ་ནི་ཟ་མ་ཏོག་དང་འདྲ་བའི་ཨ་ནི་གཟུགས་སྐུ་དེ་ཨ་ནི་མྱ་ངན་མི་འདའ་བར་བསྐལ་པ་བཞུགས་སུ་གསོལ་ཟེར་ནས། འོ་དེ་ལ་ཡ་ཨ་ནི་ད་སྤྲུལ་སྐུ་དབང་དུ་བྱས་ན་གསོལ་བ་བཏབ་པ་ཅིག་ཡིན་པ་རེད། ལོངས་སྐུ་དབང་དུ་བྱས་ན་གསོལ་བ་བཏབ་དགོས་ཡ་མེད་ཡིན་པ་རེད། འོ་དེ་འདྲ་ཅིག་རེད། ཡན་ལག་བདུན་པ་དེ་བསྔོ་བའི་ཡན་ལག་དེ་ལྟར་བསྐྲུན་པའི་རྣམ་དཀར་དགེ་བའི་ཚོགས། བཀའ་དྲིན་གསུམ་ལྡན་རྗེ་བཙུན་བླ་མ་ཡིས། ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཅིང་། ཟུང་འཇུག་རྡོ་རྗེ་འཆང་དབང་ཐོབ་ཕྱིར་བསྔོ། ད་གཞན་དག་ནི་གལ་ཞུ་ཡས་གལ་མི་འདུག་ཁོ་བསྔོ་བ་ཡིན་པའི་ཆ་ནས་བསྔོ་བའི་རྫས་ཅིག་དགོས་རེད། ཁ་སང་ཞུས་ཚར་ཡིན་པ། དེ་ཡིན་ཙང་དེ་ལྟར་བསྐྲུན་པའི་རྣམ་དཀར་དགེ་བའི་ཚོགས་ཟེར་ནས་བསྔོ་བའི་རྫས་དེ་ངེས་བཟུང་བྱས་ནས་ཨ་ནི་སྨོན་ལམ་སྐྱོན་གྱི་འདུག་བ། དེ་ལྟར་བསྐྲུན་པའི་རྣམ་དཀར་དགེ་བའི་ཚོགས། ད་བཀའ་དྲིན་གསུམ་ལྡན་ཟེར་མཁན་དེ་ལ། བཀའ་དྲིན་གསུམ་ལྡན་ཟེར་མཁན་དེ་ལ་ཨ་ནི་མདོ་ཕྱོགས་ཀྱི་བཀའ་དྲིན་གསུམ་ལྡན། སྔགས་ཕྱོགས་ཀྱི་བཀའ་དྲིན་གསུམ་ལྡན་ཟེར་ནས་ཨ་ནི་དེ་འདྲའི་ཐ་སྙད་འདུག་བ། ཨ་ནི་ ཅིག་མདོ་ཕྱོགས་བཀའ་དྲིན་གསུམ་ལྡན་ཡིན་ན་སྡོམ་པ་གནང་། ཨ་ནི་བཤད་པ་གནང་། ཨ་ནི་ལུང་གནང་། ཨོ་དེ་འདྲ་ཅིག་ལ་ཡ་མདོ་ཕྱོགས་བཀའ་དྲིན་གསུམ། ཨ་ནི་སྔགས་ཕྱོགས་བཀའ་དྲིན་གསུམ་ལྡན་ཟེར་མཁན་དེ་སྨིན་བྱེད་དབང་གྲོལ་བྱེད་ཁྲིད་རྒྱབ་རྟེན་ལུང་། ཨོ་དེ་འདྲའི་གི་དེ་ལ་ཡ་ཨ་ནི་སྔགས་ཕྱོགས་བཀའ་དྲིན་གསུམ་ལྡན། ཨོ་དེ་འདྲ་ཕལ་ཆེར་ང་རའི་ཤེས་ཚོད་དེ་འདྲ་ཅིག་ཡིན། ནོར་ཡོད་ཀྱི་མ་རེད་བསམ་འདུག་ཟུང་འཇུག་རྡོ་རྗེ་འཆང་དབང་ཐོབ་གྱུར་ནས་བྱས། ཞེས་ཡན་ལག་བདུན་པ་འབུལ་ཞིང་ལོང་བྱུང་ཚེ་བཤགས་པའི་མཚམས་སུ། སྡོམ་པ་གསུམ་སོ་སོར་བཤགས་པ་དང་བླ་མ་འདུལ་འཛིན་དང་བྱང་ཆུབ་ལྟུང་བཤགས་སུ་བྱའོ། དེ་ནས་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། སློབ་དཔོན་དང་ནི་ཡོན་ཏན་བསྲུང་། སྐྱོན་ནི་ནམ་ཡང་གཟུང་མི་བྱ། ཡོན་ཏན་བཟུང་ན་དངོས་གྲུབ་ཐོབ། སྐྱོན་རྣམས་བཟུང་ན་དངོས་མི་འགྲུབ། ཅེས་གསུངས་པ་ལྟར། བླ་མར་སྐྱོན་རྟོག་གི་བློ་ཡེ་མ་ཤོར་བར་བྱའོ་སྙམ་དུ་དྲན་ཤེས་ཡང་ཡང་བསྟེན་ནས། བླ་མ་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས་རྣམས་མདོ་རྒྱུད་དམ་པའི་གསུང་སྒྲོས་བཞིན་ལེགས་པར་བསམ། ཁྱད་པར་དུ་རྩ་བའི་བླ་མ་དེ་ཉིད་མཚན་ཐོས་པ་ཙམ་གྱིས་ངན་འགྲོའི་འཇིགས་པ་འཕྲོག་ཅིང་། དྲན་པ་ཙམ་གྱིས་འཁོར་བའི་སྡུག་བསྔལ་སེལ་བ། གསོལ་བ་བཏབ་ན་དངོས་གྲུབ་ཐམས་ཅད་བདེ་བླག་ཏུ་སྩོལ་བར་མཛད་པའི་སྐྱབས་གནས་བསླུ་བ་མེད་པའི་དཀོན་མཆོག་གསུམ་པོ་འདུས་པའི་བདག་ཉིད་དུ་བསམ་ལ། རེ་ས་གཞན་མེད་པས་བློ་གཏོད་བཅས་ཏེ་གདུང་ཤུགས་དྲག་པོས་དམིགས་བརྩེ་མ་ལ་སོགས་པའི་གསོལ་བ་གང་མང་བཏབ་པའི་མཐར་ཡང་འདི་ལྟར་གསོལ་བ་བཏབ། གསོལ་བ་བཏབ། གསོལ་བ་གདབ་པར་བྱའོ། འོ་ད། ད་འདི་གསོལ་འདེབས་ཀྱི་ཤོ་ལོ་ཀ་མང་པོ་ཅིག་ཡོང་གི་རེད། ད་ཁོ་ཤོག་ངོས་གཅིག་ནས་བྱས་ན་གསོལ་འདེབས་རེད། ཤོག་ངོས་གཅིག་ནས་བྱས་ན་བླ་མའི་མཚན་ཉིད་བཤད་པ་རེད། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་དྲན་པའི་སྒོ་ནས་གསོལ་བ་བཏབ་པ། མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད་དྲན་པའི་སྒོ་ནས་གསོལ་བ་བཏབ་པ། ཨ་ནི་རྡོ་རྗེ་ཐེག་པའི་གཞུང་ནས་བཤད་པའི་བླ་མའི་མཚན་ཉིད་དྲན་པའི་སྒོ་ནས་གསོལ་བ་བཏབ་པ། ཨོ། ཨ་ལས་ངན་ལ་ནི་འདུག་སེ་རེད། དེའི་འོག་ཏུ་སྤྱིར་སངས་རྒྱས་ལས་ཀྱང་བཀའ་དྲིན་ཆེ་བ་བསམ་པའི་སྒོ་ནས་གསོལ་བ་བཏབ་པ། སྒོས་ཤཱཀྱ་ཐུབ་པ་ལས་ཀྱང་བཀའ་དྲིན་ཆེ་བའི་སྒོ་ནས་གསོལ་བ་བཏབ་པ། ཨ་ནི་བླ་མ་མཆོག་གསུམ་མ་ལུས་འདུས་པའི་བདག་ཉིད་དུ་དྲན་པའི་སྒོ་ནས་གསོལ་བ་བཏབ་པ། ཨོ་ད་དེ་འདྲའི་བྱས་རྗེས་གསོལ་འདེབས་རིམ་པ་བཞིན་དུ་མར་ཡོང་ཡ་རེད། ཨོ་ཁོ་དང་པོ་གསུམ་པོ་དེ་གི་བླ་མའི་མཚན་ཉིད་ཁ་སང་ངས་ཆོབ་ཆོབ་ཅིག་ཞུས་ཡིན་པ། ཨོ་དེ་ཏག་ཏག་གསུང་གི་ཡོད་རེད། ཨོ་དེ་ཚོ་ད་མཁྱེན་དགོས་ཡ་རེད། ད་རེ་རེ་ནས་ད་ཞུ་ཚོད་ཟེར་མཁན་མི་འདུག་ལ། ང་རང་གིས་ཡང་ཡག་པོ་ཅིག་དྲན་མཁན་མི་འདུག་ཨོ་འདུག་སེ་རེད། ད་ད་གིན་ཡི་གེ་ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཅིང་། ཟུང་འཇུག་རྡོ་རྗེ་འཆང་དབང་ཐོབ་གྱུར་ནས་ཟེར་ཏེ། ཚེ་རབས་ཀུན་ཏུ་འབྲལ་བ་མེད་པར་རྗེས་སུ་འཛིན་ཟེར་མཁན་དེ་ཨ་ནི། མདོ་སྡེ་རྒྱན་གྱི་ནང་ཚིག་ཅིག་ཡོད་རེད། དེ་ཆོས་གོ་སྐལ་ལ་སྤྱོད་ཡོན་ཏན་ནི། བཤེས་གཉེན་རབ་ཏུ་བསྟེན་བྱ་ཟང་ཟིང་མིན་ཟེར་ཅིག་ཡོད་རེད། མདོ་སྡེ་རྒྱན་གྱི་ཚིག་ཅིག་ཨོ་དེའི་ཡང་ཚིག་དེ་ཞེ་དྲག་གནད་ཆེན་པོ་ཅིག་རེད། ཨོ་དེ་ཆོས་གོ་སྐལ་ལ་སྤྱོད། སོ་སོའི་ལས་འབྲེལ་ཡོད་པའི་གི་བླ་མ་དེ་གིས་གང་བསྟན་བཞག་པའི་གི་ཨ་ནི་དེའི་གདམས་ངག་དེ་ཨ་ནི་སོ་སོས་ག་ཚོད་ཐུབ་ཐུབ་ཀྱི་ལག་ལེན་བཀལ་དགོས་རེད། དེ་ཆོས་གོ་སྐལ་ལ་སྤྱོད། ཡོན་ཏན་ནི། བཤེས་གཉེན་རབ་ཏུ་བསྟེན་བྱ་ཟང་ཟིང་མིན། ད་མི་སོ་སོ་ཚོགས་བསགས་ཡག་ཐོག་ཏུ་ཅིག་རྙེད་པ་ཟང་ཟིང་འབུལ་བ་བཀུར་སྟི་རིམ་གྲོ་བྱེད་པ་ཟེར་ཅིག་ཡོད་དེ་ཡོད་རེད་དེ། དེ་གཙོ་བོ་མ་རེད། དེ་ཆོས་གོ་སྐལ་ལ་སྤྱོད་ཡོན་ཏན་དེ་དེ་གསུངས་བཞག་པའི་གདམས་ངག་དེ་ཨ་ནི་ཉན་དགོས་པ་ཅིག་རེད། དེ་ཡིན་པ་དེ་ཨ་ནི་ཕལ་ཆེར་སྐྱེས་རབས་ཀྱི་ནང་ལ་ཡོད་བསམ་བྱུང་། ཕན་པའི་ལན་དུ་མཆོད་པ་བྱེད་པ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། ད་དངོས་གནས་དྲང་གནས་ཀྱི་སོ་སོ་ལ་ཡང་བཀའ་དྲིན་ཅན་གྱི་དགེ་རྒན་ཟེར་མཁན་ཅིག་གི་བསམ་བློ་འཁོར་བའི་ཐོག་ནས་ད་དེ་ལ་ཡང་གུས་ཞབས་ཅིག་དང་དེ་ཐུགས་མཉེས་པ་ཅིག་དགོས་ཀྱི་འདུག་བསམ་པ་ཡིན་ན་ཕན་པའི་ལན་དུ། ད་དེ་ལ་ཡང་དྲིན་ལན་ཅིག་འཇལ་དགོས་ཀྱི་ཡིན་ན་ཕན་པའི་ལན་དུ་མཆོད་པ་ཅིག་བྱེད་ཀྱི་ཡིན་ན་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། ཨོ་ད་ཆོས་དང་མཐུན་པ་ཅིག་གི་བསླབ་བྱ་ཅིག་མངོན་མཐོ་སྒྲུབ་པ་ལ་བརྩམས་པའི་བསླབ་བྱ། ངེས་ལེགས་སྒྲུབ་པ་ལ་བརྩམས་པའི་བསླབ་བྱ། ཐབས་ཀྱི་ཉམས་ལེན་གྱི་ཆ། ཤེས་རབ་ཀྱི་ཉམས་ལེན་གྱི་ཆ། འོ་ད་དེ་གའི་དེ་ཨ་ནི་སོ་སོ་ག་ཚོད་ཐུབ་ཐུབ་དེ་བྱ་དགོས་རེད། དེ་རེད་ཡ་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལམ་རིམ་ཆེན་མོ་ནང་ལ་ཡོད་པ། ཐོས་ནས་ཤེས་པར་བྱེད་པའི་དགོས་པ་ཡང་བྱས་པ་ཡིན་པས་ཐོས་པའི་དོན་ལ་ནུས་པར་སྟོན་པའི་ལག་ལེན་ལས་གནད་དུ་ཆེའོ། ང་ཚོ་ཆོས་མང་པོ་ཉན་ཡག་དེ་ག་རེ་དོན་དག་རེད། དགེ་རྒན་བསྟེན་དགོས་ཡག་དོན་དག་ག་རེ་དོན་དག་རེད། ཨོ་ཤེས་ཡག་གི་དོན་དག་རེད། ཐོས་ནས་ཤེས་པར་བྱེད་པའི་དགོས་པ་དེ་ཨ་ནི་བྱས་པ་ཡིན་པས་ད། དེ་འདྲ་ཡིན་ན་ཤེས་ཡག་ཅིག་གི་དོན་དག་རེད། ད་ཤེས་སོང་ཙང་ཁོ་གཡུག་བཞག་རྒྱུ་ཡོད་མ་རེད། ག་ཚོད་ལག་ལེན་ལ་འཁེལ་ཐུབ་ཐབས་བྱེད་དགོས་རེད། ཐོས་ནས་ཤེས་པར་བྱེད་པའི་དགོས་པ་ཡང་བྱས་པ་ཡིན་པས་ཐོས་པའི་དོན་ལ་ནུས་པར་སྟོན་པའི་ལག་ལེན་ལས་གནད་དུ་ཆེའོ། ད་དེ་ཚོ་དངོས་གནས་བྱས་ན་ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཅིང་། ཟུང་འཇུག་རྡོ་རྗེ་འཆང་དབང་གི་ད་དངོས་གནས་འགྲོ་ཡག་གི་ལམ་ཁ་དེ་ད་དེ་ཚོ་ཡིན་པ་རེད། ད་གསོལ་འདེབས་དེ་ལ། ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། མང་ཐོས་ནོར་བུའི་ཚོགས་ཀྱིས་ཡོངས་སུ་གཏམས། ངུར་སྨྲིག་འཛིན་པ་ཐུབ་དབང་བརྙེས་པའི་རྗེ། གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས་ཟེར་ནས་གནས་བརྟན་འདུལ་བ་འཛིན་ལ་ཅིག་འདུག་ལ། ཚུལ་ཁྲིམས་རྒྱ་མཚོ་ཆེ་ཟེར་ན་ཚུལ་ཁྲིམས། མང་ཐོས་ཟེར་འདུག་བ། འོ་དེ་ཡིན་ཙང་ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས། ནད་པར་སྙིང་བརྩེ་འཁོར་ནི་དག་པ་དང་། ཆོས་དང་ཟང་ཟིང་ཕན་འདོགས་ལ་བརྩོན་པ། དུས་སུ་འདུན་པ་བསྟེན་ནས་བླ་མ་བསྔགས་ཟེར་གི། འོ་ད་ཏག་ཏག་འགྲོ་གི་ཡོད་རེད། འོ་འདུག་བྱས་ནས་འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་དེ་རེད། འོ་ འོ་འདུག་སེ་གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས། ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས། ད་གཞན་དག་དེ་ཚོ་མི་འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་ཡིན་ཙང་འདུལ་བའི་ཆོ་ག་ལ་ཤེས་པ་ཅིག་དགོས་པ་རེད་དེ། ད་གཙོ་བོ་དེ་ཉེས་སྤྱོད་སྲུང་བ་ཅིག་གི་ཚུལ་ཁྲིམས་ལྡན་པ་དེ་གཙོ་བོ་གཅིག་རེད། ནད་པར་སྙིང་བརྩེ་འཁོར་ནི་དག་པ་དང་ཟེར་མཁན་དེ་ཨ་ནི་གདུལ་བྱ་ལ་བརྩེ་བའི་བསམ་པ་ཅིག་ངེས་པ་ཅན་དུ་ཨ་ནི་དུས་སུ་འདོམས་པ་དེ་ནི་བླ་མ་ལྔ་ཟེར་དེ་ཅིག་སྐྱོ་ངལ་མེད་པ་ཨ་ནི་ཅིག་གང་ཟག་ཕ་རོལ་པོ་ལ་ཡང་གནད་དུ་འགྲོ་བ་ཅིག་དང་དགོས་པ་ཅིག་གཟིགས་པ་ཡིན་ན་ངེས་པ་ཅན་དུ་སྐྱོ་བ་སྤངས་ཅིག་ཨ་ནི་མ་ཆོས་བསྟན་པ་ལ་ཡང་ངལ་བ་མི་བསྟེན་པ་འོ་དེ་འདྲ་ཅིག་དགོས་ཀྱི་རེད་གསུང་གི་ཡོད་རེད་བསམ་འདུག་དུས་སུ་འདོམས་པ་དེ་ནི་བླ་མ་ལྔ། གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས། ད་གང་དང་ལྡན་ན་བདེ་བར་གཤེགས་པའི་ལམ། སྟོན་པར་འོས་པའི་ཡོན་ཏན་10་ལྡན་པ། མ་ལུས་རྒྱལ་བའི་གདུང་འཚོབ་ཆོས་ཀྱི་རྗེ། ཐེག་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས། འོ་ད་མ་ལུས་རྒྱལ་བའི་གི་སྐུ་ཚབ། འོ་རྒྱལ་བ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་ཚབ། འོ་དེ་འདྲའི་ཅིག་གང་དང་ལྡན་ཟེར་གང་སྒྲ་འཇུག་ཡ་དེ་དོན་དེ་ཁ་སང་སྔས་མ་ལུང་འདྲེན་ཞུས་པའི་མདོ་སྡེ་རྒྱན་གྱི་ཨ་ནི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཞེས་སོགས་ཀྱི་ཡོན་ཏན་10། འོ་བསླབ་པ་གསུམ་གཙོ་བོར་བྱས་པའི་ཡོན་ཏན་10། འོ་དེ་དང་ལྡན་པ་ཅིག་གིས་འོ་ཅིག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཅིག་གིས་ད་ཡོང་ཐུབ་ཡ་ཅིག་གིས་འོ་དེ། འོ་དེ་དེ་འདྲ་ཅིག་དེ་ད་མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད་རེད། ད་དེ་འདྲ་ཅིག་གི་མཚན་ཉིད་དང་ལྡན་པའི་བླ་མ་དེ་འདྲ་ཅིག་བྱུང་པ་ཡིན་ན་ད་བསྟེན་ཚུལ་ཚུལ་བཞིན་དུ་བྱས་པ་ཡིན་ན་ལམ་མྱུར་པོ་ཨ་ནི་ཡོན་ཏན་དཔེ་དེ་ད། ག་རེ་ཟེར་དགོས་རེད། རྟོགས་པའི་ཡོན་ཏན་མགྱོགས་ནས་མྱུར་དུ་སྐྱེ་ཡ་ཅིག་ཡིན་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུང་གི་འདུག་བ། རི་དབང་རྩེ་ནས་གང་ཞིག་ལྷུང་གྱུར་ན། ལྷུང་བར་མི་བྱ་སྙམ་ཡང་ལྷུང་བར་འགྱུར། བླ་མའི་དྲིན་གྱིས་ཕན་པའི་ལུང་ཐོབ་ན། གྲོལ་བར་མི་བྱ་སྙམ་ཡང་གྲོལ་བར་འགྱུར། ཧོ་འདུག་ཟེར་ནས་ཨོ། ང་ད་སངས་རྒྱས་ཉན་འདོད་ཀྱི་མི་འདུག་ཟེར་ན་ཡང་ཨ་ནི་བླ་མ་མཚན་ཉིད་དང་ལྡན་པ་གཅིག་གིས་ཨོ་གདམས་ངག་དེ་ཚུལ་བཞིན་དུ་བྱས་པ་ཡིན་ན་ཁོ། འགྲོ་ཉན་འདོད་ཀྱི་མེད་ན་ཡང་ཨ་ནི་ཡ་ཐར་པའི་གོ་འཕང་ཐོབ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་ཅིག་ཡོང་གི་རེད། བླ་མའི་དྲིན་གྱིས་ཕན་པའི་ལུང་ཐོབ་ན། གྲོལ་བར་མི་བྱ་སྙམ་ཡང་ཨ་ནི་གྲོལ་ཐུབ་ཡ་ཅིག་ཡོང་གི་རེད། ག་རེ་ཟེར་ན་རིའི་རྩེ་ནས་མར་ལྷུང་ཚར་བའི་རྗེས་ལ་ད་ང་ལྷུང་གི་མེད་བསམ་ན་ཡང་རང་དབང་མེད་པར་ལྷུང་འགྲོ་གི་འདུག་བ། སོགས་དཔེ་དེ་ནང་བཞིན་རེད། རི་དབང་རྩེ་ནས་གང་ཞིག་ལྷུང་གྱུར་ན། ལྷུང་བར་མི་བྱ་སྙམ་ཡང་ལྷུང་བར་འགྱུར། བླ་མའི་དྲིན་གྱིས་ཕན་པའི་ལུང་ཐོབ་ན། གྲོལ་བར་མི་བྱ་སྙམ་ཡང་གྲོལ་བར་འགྱུར་ཟེར་ན། འོ་དེ་འདྲ་བའི་བླ་མ་དེ་བླ་མ་མཚན་ཉིད་དང་ལྡན་པ་ཅིག་རེད། ད་མདོ་སྡེ་ནས་བཤད་པ་དེ་ལ་འོ་ད་ལྟའི་ད་ཁ་སང་ཁེ་ཉིན་དེ་ཡང་བསྐྱར་ཡང་བསྐྱར་འདྲེན་གྱི་རེད་ན་ད་དེ་འདྲ་ཅིག་ཡིན་གྱི་རེད། འོ་བཤེས་གཉེན་དུལ་ཞི་བ་ཉེར་ཞི་བ་ཞེས་སོགས་ཀྱི་འོ་དེ་འདྲས་ཀྱི་དེ་རེད། གཙོ་བོ་གཙོ་བོ་ནི་བསླབ་པ་གསུམ་གྱི་རྒྱུད་དུལ་བ་ཅིག་དགོས་ཀྱི་ཡོད་ཡིན་པ་རེད། འོ་དེའི་ཚེ་ན་དེ་འདྲ་འདི་བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ཅིག་འོ་དེ་འདྲ་ཅིག་ཡོད་རེད། ཡོན་ཏན་ལྷག་པར་བརྩོན་བྱེད་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར། འོ་དེ་བརྩེ་བའི་བདག་ཉིད་ཡིན་པ་སྐྱོ་ངལ་སྤང་བ། འོ་དེ། ད་སྔགས་ནས་བཤད་པའི་བླ་མའི་མཚན་ཉིད། ད་དང་པོ་འདུལ་བ་དེ་བྱས། ད་མདོ་སྡེ་བྱས། ད་སྔགས་ནས་བཤད་པའི་བླ་མའི་མཚན་ཉིད། འོ་སྒོ་གསུམ་ལེགས་བསྡམས། འོ་སྒང་ག་ལོག་ལ་ཡ་ཀུན་སྤྱོད་ཀྱི་ཐོག་ལ་ཞེ་པོ་ཅིག་གལ་ཆེན་པོ་བརྩི་གནང་འདུག་བ། སྒོ་གསུམ་ལེགས་བསྡམས། འོ་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་པ། སྒོ་གསུམ་ལེགས་བསྡམས། བློ་ཆེན་བཟོད་ལྡན་དྲང་། གཡོ་དང་སྒྱུ་མེད་སྔགས་དང་རྒྱུད་ཤེས་ཤིང་། དེ་ཉིད་13་འབྲི་དང་འཆད་མཁས་པའི། རྡོ་རྗེ་འཛིན་པའི་གཙོ་ལ་གསོལ་བ་འདེབས། འོ། ད་ལུས་ངག་གི་ཡིད་གསུམ་གྱི་ཉེས་སྤྱོད་ལེགས་པར་སྡོམ་པ། ཨ་ནི་ད་བློ་ཆེན་ཟེར་མཁན་དེ་ཨ་ནི་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཐུགས་རྒྱུད་ཀྱི་ཡོན་ཏན་དེ་གི་དེ་ལ་བློ་ཆེན་ཟེར་གྱི་ཡོད་ཀྱི་རེད་བསམ་འདུག་ཨ་ནི་རང་བཞིན་དྲང་པོ་ཡོད་པ་དེ་ལ་བཟོད་ལྡན་གསུང་གི་ཡོད་ཀྱི་རེད་བསམ་འདུག་ད་གཡོ་དང་སྒྱུ་མེད་ཟེར། ང་ཚོ་གཡོ་སྒྱུ་མི་ཁོ་གཡོ་སྒྱུ་ཚ་པོ་འདུག་ཟེར་ཡ་གི་གཡོ་སྒྱུ་ཟེར་ཡ་དེ་རེད། རང་གི་སྐྱོན་སྦས་པར་བྱས་པ་དེ་ལ་མི་མངོན་པ། གཞན་ལ་མི་མངོན་པར་བྱས་པ་དེ་ལ་གཡོ་རེད། ཡོན་ཏན་མེད་པ་ལ་ཡོད་པ་ལྟར་སྟོན་པ་དེ་ལ་སྒྱུ་རེད། འོ་གཡོ་སྒྱུ་ཟེར་ན་དེ་འདྲ་ཅིག་ཟེར་རེད། འོ་དེ་འདྲའི་གི་གཡོ་སྒྱུ་མེད་བསྡད་པ། ཨ་ནི་ཅིག་སྔགས་དང་ཨ་ནི་རྒྱུད་ཀྱི་ཆོ་ག་ཕྱག་ལེན་གྱི་རིམ་པ་དེ་ཚོ་ཤེས་པ། ཨ་ནི་དེ་ཉིད་13་ཟེར་མཁན་དེ། དེ་ཉིད་ཕྱིའི་དེ་ཉིད་10། ནང་གི་དེ་ཉིད་10་ཟེར་ནས་འོ་20་ཐམ་པ་ཡོད་རེད། 13་ཟེར་ན་20་ཟེར་གྱི་ཡོད་རེད། ཕྱིའི་དེ་ཉིད་10། ནང་གི་དེ་ཉིད་10། ད་དེ་ཚོའི་ནང་ལ་ག་རེ་ཡོད་རེད་ཟེར་ན། འབྲི་དང་ཟེར་མཁན་དེ་དཀྱིལ་འཁོར་འབྲི་ཡག་ཨ་ནི་ཅིག་འཆད་མཁས་པ་ཟེར་མཁན་དེ་དེའི་ཚུལ་ཅིག་བརྗོད་དོན་ལ་སོགས་པ་དེ་ཚོ་མར་འཆད་མཁས་པ། ད་ཡིན་རྒྱུ་དངོས་གནས་ཟེར་ན་ཅིག་གར་དང་ཆོ་ག་དང་དཀྱིལ་འཁོར་འབྲི་བ་ལ་སོགས་པ་དེ་ཚོ་མང་པོ་ཅིག་ད་མཁྱེན་དགོས་ཡ་ཅིག་བཀའ་མོལ་ཅིག་གསུང་དགོས་རེད། འོ་དེ་ནས་བཞི་ཆ་དང་ག་རེ་བརྒྱད་ཆ་ཡིན་ན་ཅིག་ཚང་དགོས་རེད་གསུང་ཡ་ཅིག་ཡོད་རེད། འོ་གང་ལྟར་ཨེ་ནི་སྔགས་ནས་བཤད་པའི་བླ་མའི་མཚན་ཉིད་ཨེ་ནི་དེ་ཉིད་20་ཐམ་པ་ཡོད་པ། འོ་དེ་ཚོ་གི་མཚན་ཉིད་ཨེ་ནི་ད་ཚང་མ་ཡོད་ན་ནི་དཔེ་རེད། ད་ལྟ་མེད་ན་ཡང་གཙོ་ཆེ་བ་ག་རེ་ག་རེ་ཚང་གི་ཡོད་མེད། འོ་དེ་ཚོ་ཤེས་པའི་ཐོག་ནས་དེ་ལྟ་བུའི་ཐུགས་རྒྱུད་ལ་ཡོད་པའི་ཨེ་ནི་བླ་མ་དེ་ལ་ཡང་སོ་སོའི་རྩ་བའི་བླ་མ་དེ་ལ་ཨེ་ནི་ད་གསོལ་བ་བཏབ་པ་ཡིན་པ་རེད། རྡོ་རྗེ་འཛིན་པའི་གཙོ་ལ་གསོལ་བ་འདེབས། ཞེས་འདུལ་བ་དང་ཐེག་ཆེན་ཐུན་མོང་བ་དང་ རྡོ་རྗེ་ཐེག་པའི་བླ་མའི་མཚན་ཉིད་དང་ལྡན་པའི་སྒོ་ནས་གསོལ་བ་བཏབ། ད་སྤྱིར་སངས་རྒྱས་ལས་ཀྱང་ལྷག་པའི་བཀའ་དྲིན། ད་རེད་རེད། དུས་གསུམ་གྱི་སངས་རྒྱས་མང་པོ་ཐམས་ཅད་ང་རང་ཚོ་ལ་ཡ་མངོན་སུམ་དུ་མཇལ་བའི་ནུས་པ་དེ་མེད་བསྡད་པ་ཅིག་འོ། དེ་དུས་གསུམ་གྱི་སངས་རྒྱས་དེ་ཐུགས་བརྩེ་བ་ཆུང་དྲགས་པའི་སྐྱོན་གྱི་དེ་འདྲའི་གི་སྐད་ཆ་ཅིག་མ་རེད། ག་རེ་ཟེར་ན་དུས་གསུམ་གྱི་སངས་རྒྱས་མཇལ་དང་མ་མཇལ་ཟེར་ཡ་དེ་རང་གི་དཔག་ཚོད་ཀྱི་ཡོན་ཏན་གྱི་བློ་ཅིག་ཡ་གོང་ནས་གོང་དུ་འཕེལ་ཡ་ཅིག་གི་དེ་ལ་ལྟོས་བསྡད་ཡོད་པ་ཅིག་ད་ལྟ་ང་ཚོའི་ཕར་ཕྱིན་བལྟས་པའི་སྐབས་ལ་ཡ། ཚོགས་ལམ་འབྲིང་ཚོགས་ལམ་ཆུང་ངུ་ཚོགས་ལམ་འབྲིང་ཚོགས་ལམ་ཆེན་པོ་ཟེར་ཅིག་ཡོད་རེད། ཨོ་ཚོགས་ལམ་ཆེན་པོ་ཟེར་མཁན་དེ་ཐོབ་ཡོང་དུས་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་པ་རེད་བྱས་པ་རེད། ཆོས་རྒྱུན་གྱི་ཏིང་ངེ་འཛིན་ཟེར་མཁན་དེ་ཐོབ་སོང་ན་ཨ་ནི་སོ་སོའི་མདུན་ལ་ཡོད་པའི་སྐུ་འདྲ་དེ་གི་ཚང་མ་ལོག་རྦད་དེ་སྐུ་དངོས་སུ་མཇལ་ནས་དེ་ལས་ཨ་ནི་ཆོས་ཉན་གདམས་ངག་ཉན་ཡག་གི་གོ་སྐབས་ཡོང་གི་རེད། ཨོ་དེ་འདྲའི་སྐད་ཆ་ཡོད་རེད། ཨོ་ད། ད་ལྟ་ང་རང་ཚོ་སྐུ་འདྲ་དེ་དུ་ཕྱག་མཆོད་པའི་ཡུལ་གཅིག་མ་གཏོགས་གཅིག་གིས་དེ་ནས་ལམ་སང་ཧོབ་ཏེ་ཁ་ལ་ཡ་གསུང་བྱོན་ཟེར་དེ་ད་ཧ་ཅང་དཀོན་པོ་གཅིག་རེད་བ། ཨོ་ད་སོ་སོའི་རྒྱུད་ལ་ཡ་རྟོགས་པའི་ཡོན་ཏན་གང་ལ་གང་འཚམ་ཅིག་ཡོད་སོང་ན་ཨ་ནི་ཆོས་རྒྱུན་གྱི་ཏིང་ངེ་འཛིན་ཟེར་མཁན་ཅིག་རྙེད་སོང་ན་སྐུ་འདྲ་དེ་ཚོ་ཚང་མ་ལོ་དཔེ་དེ་དངོས་སུ་གསུང་བྱོན་ཡ་ཡོད་བསྡད་པ་ཅིག་ཨོ་དེ་འདྲ་ཡོང་གི་ཡོད་ཡིན་པ་རེད། ཆོས་རྒྱུན་གྱི་ཏིང་ངེ་འཛིན་གྱི་ཡོན་ཏན་གསུངས་ཡོང་དུས་ཨོ་ད་དེ་ནང་བཞིན་གཅིག་གིས་ད་ལྟ་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ཨ་ནི་དེ་འདྲ་ཅིག་གི་སྐབས་ལ་ཡང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཐུགས་ཆུང་བ་དེ་ཐུགས་རྗེ་ཆུང་བ་དེ་མ་རེད་དེ། དངོས་སུ་མཇལ་ཐུབ་པའི་ནུས་པ་མེད་བསྡད་པ་ཅིག་དངོས་སུ་མཇལ་ཐུབ་པའི་ནུས་པ་མེད་བསྡད་པ་ཅིག་ཡིན་པ་གང་ཞིག་ཅིག་ལ་ཨ་ནི་ད་ལྟ་ཅིག་ལམ་མ་ནོར་བ་སྟོན་བསྡད་ཡག་གི་འདི་འདྲས་ཀྱི་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་མཚོན་པའི་ཨ་ནི་དགེ་བའི་བཤེས་གཉེན་དེ་ད་དངོས་གནས་དྲང་གནས་སོ་སོ་རང་རང་ལ་ལྟོས་ན་སངས་རྒྱས་ལས་ཀྱང་ཨ་ནི་བཀའ་དྲིན་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྤྱིར་སངས་རྒྱས་ལས་ཀྱང་ལྷག་པའི་བཀའ་དྲིན་ཟེར། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། སྤྱིར་སངས་རྒྱས་ལས་ཀྱང་ལྷག་པའི་བཀའ་དྲིན་དྲན་ཚུལ། ད་དེ་ནས་སྒོས་ཤཱཀྱ་ཐུབ་པ་ལས་ཀྱང་ལྷག་པའི་བཀའ་དྲིན་དྲན་ཚུལ་ཟེར་མཁན་དེ། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་རྣམ་འདྲེན་བཞི་པ་ཤཱཀྱ་སེང་གེ་དེ་ལ་ཡ་པད་དཀར་ལྟར་བསྔགས། པདྨ་དཀར་པོ་ལྟར་བསྔགས་པ། འོ་དེ་འདྲ་ཟེར་ནས་ཞུ་བ་རེད། ག་རེ་རེད་ཟེར་ན། ད་ཡང་དེ་ཚིགས་བཅད་དེ་མགོ་དེ་འགྲོ་མ་སོང་། སྐལ་བཟང་གཅིག་ལ་མཛད་པ་མཐར་ཕྱིན་པ། རྫོགས་པའི་སངས་རྒྱས་སྟོང་ལ་ཟེར་གྱི་ཡོད་རེད། དེ་ཁྲུས་གསོལ་མགོ་དེ། མཐུན་པའི་སྨོན་ལམ། མཐུན་པའི་སྨོན་ལམ་དགེ་ཚོགས་རྨད་བྱུང་ཞིང་། སྤྱད་པ་སྤྱད་ཚེ་ན་ཡང་ཆད་གྱུར་པ། སྐལ་བཟང་གཅིག་ལ་མཛད་པ་མཐར་ཕྱིན་པ། རྫོགས་པའི་སངས་རྒྱས་སྟོང་ལ་ཕྱག་འཚལ་ལོ་ཡིན་ན་རེད། སྐུ་ཁྲུས་གསོལ་ཡིན་དེ་རེད། ད་སྔོན་མ་བྲམ་ཟེ་རྒྱ་མཚོའི་རྡུལ་ཡིན་པ་ན་ག་རེ་ཅིག་ནས་ཕྱིན་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་རྩིབས་ཀྱི་མུ་ཁྱུད་ཡིན་ན་ག་རེ་ཡིན་གཅིག་གི་སྐབས་ལ་ཨ་ནི་སྲས་སྟོང་གཅིག་བྱུང་བ་ཡིན་པ་རེད། ཨོ་དེ་འདྲས་ཅིག་དེ་བཞིན་གཤེགས་པ་རིན་ཆེན་སྙིང་པོ་ཡིན་ན་ག་ཡིན་ན་ད་དེ་བཞིན་གཤེགས་པའི་མཚན་དེ་ངས་ཡག་པོ་ཅིག་ཞུ་ཐུབ་མ་སོང་། ཨོ་དེ་བྱས་དུས་སྲས་སྟོང་པོ་དེ་གིས་ཨ་ནི་རྦད་དེ་རང་རང་གི་མ་འོངས་པ་ལ་ཡ་གདུལ་ཞིང་འདི་ཨ་ནི་ང་སྲུང་གི་ཡིན་སྲུང་གི་ཡིན་ཟེར་ནས་འདུག་སེ་བྱས་ནས་ཨ་ནི་དམ་བཅའ་བཞག་གནང་བ་ཡིན་པ་རེད། ཐུགས་བསྐྱེད་དམ་བཅའ་ཐུགས་སྨོན་བདེན་ཚིག་བྱས་ཏེ་ཐུགས་བསྐྱེད་དམ་བཅའ་བཞག་གནང་བ་ཡིན་པ་རེད། སྐབས་དེ་དུས་ལ་ཡ། རྩོད་ལྡན་ཚེ་ལོ་བརྒྱ་པ་གི་མི་མཇེད་འཇིག་རྟེན་གྱི་ཁམས་རྩོད་ལྡན་ཚེ་ལོ་བརྒྱ་པ་འདི་ཨེ་ནི་ད་དཔེ་མི་སྲིད་པའི་མི་དེ་ཚོ་གཤིས་རྒྱུད་རྩུབ་པོ། དྲན་རྒྱུ་འབོལ་པོ། ཨེ་ནི་གདུལ་དཀའ་པོ། འོ་དེ་འདྲ་ཡིན་དུས་དེ་དུས་དེ་ཁག་པོ་བྱེད་ཀྱི་རེད་བྱས་བྱས་ཚང་མས་འདུག་བྱས་བྱས་དེ་ངས་བདག་པོ་རྒྱག་གི་ཡིན་ཟེར་མཁན་དེ་ཕལ་ཆེར་གཞན་དག་དེ་ཚོ་མ་གནང་བ་རེད། འོ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་གཅིག་ཏུ་གྱུར་པའི་དེའི་སྐབས་ཀྱི་ཨ་ནི་བྱང་ཆུབ་སེམས་དཔའ་དེ་གིས་འོ་ད། རྩོད་ལྡན་ཚེ་ལོ་བརྒྱ་པ་དེ་ངའི་བཀའ་ལས་དེ་ཀ་ངའི་གདུལ་ཞིང་དུ་ལེན་གྱི་ཡིན་ཟེར་བྱས་བྱས། འོ་དེ་ཡིན་དུས་དེ་བཞིན་གཤེགས་པ་གཞན་དག་རྣམས་ཀྱིས་རྦད་དེ་ད་ཐུགས་བློ་ཁོག་གིས་ལྕོགས་མ་ཐུབ་ཡ་ཅིག་གིས་རྦད་དེ་ད་དཀའ་ལས་ཁག་པོ་བྱེད་ཀྱི་རེད། ད་དེ་གདུལ་བྱ་བྱེད་ཐུབ་ཡ་འོ་དེ་འདྲ་ཅིག་ད་ཐུགས་རྗེ་ད་བློའི་ནང་ལ་ཡ་ཆུད་མ་ཐུབ་ཡ་དེ་ཨ་ནི། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་དང་ཐུགས་རྒྱུད་གཅིག་ཏུ་གྱུར་པའི་བྱང་ཆུབ་སེམས་དཔའ་དེ་གིས་ཚུར་བཞེས་བདག་གིར་བཞེས་པ་ཡིན་ཙང་ཨ་ནི་དེའི་གནས་སྐབས་ཀྱི་དེ་བཞིན་གཤེགས་པ་དེ་གིས་ད་ཁྱེད་རང་ནི་པདྨའི་ནང་ནས་པདྨ་དཀར་པོ་ལྟར་ཨ་ནི་མཆོག་ཏུ་བསྔགས་པ་ཅིག་རེད་ཟེར་ནས་ཨ་ནི་བསྔགས་བརྗོད་མཛད་པ་རེད། དེ་ཡིན་ཙང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་པད་དཀར་ལྟར་བསྔགས་འོ་ཞུས་པ་རེད། དེ་འདྲ་ཡིན་ཙང་སྤྱིར་སངས་རྒྱས་ལས་ཀྱང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཐུགས་སྨོན་བདེན་ཚིག་གཞན་དང་མི་འདྲ་བའི་ཐུགས་སྟོབས་ནུས་པ་ཡོད་བསྡད་པ་ཅིག་རེད་དེ། ང་རང་ཚོ་ལྟ་བུ་ད་ལྟ་ཡིན་ནའི་ད་ལོ་2500་གོང་ལ་ཡང་ཆིབས་བསྒྱུར་གནང་བའི་བདག་ཅག་སྟོན་པ་དེའི་ཞབས་ཟིན་མ་ཐུབ་པ། ཨོ་ད་ལྟ་འདུག་བྱས་ཀྱི་ཁོའི་གནས་ལ་ཡ་ཁོ་ཅིག་བསྡད་བསྡད་པ་དེ་འདྲ་ཅིག་ཁ་ཐུག་ལ་ཨ་ནི་ལམ་སྟོན་དགེ་བའི་བཤེས་གཉེན་འདི་འདྲ་ཅིག་གིས་རྗེས་སུ་འཛིན་པ་དེ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཨོ་དེ་ལས་ཀྱང་ཨ་ནི་ཐུགས་རྗེ་བཀའ་དྲིན་ང་རང་ལ་དེ་ལས་ཀྱང་བཀའ་དྲིན་ཆེ་བ་ཅིག་རེད་ཤག་བསམ་ནས་དེ་དངོས་གནས་ད་ག་ཚོད་རབ་བཏགས་ཡས་མ་རེད། ད་ག་ཚོད་དཔལ་ཡས་མ་རེད། དངོས་དངོས་རྗེན་རྗེན་རེད་བ། ད་དངོས་གནས། ད་ལྟ་ང་རང་ཚོ་བསམ་ཆོག་ས་རེད་བ། ང་རང་ཚོ་གི་ད་ལྟའི་མི་ལུས་འདི་དེ་དངོས་གནས་དྲང་གནས་བསོད་བདེ་ཆེན་པོ་ཞེ་པོ་ཅིག་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་འདི་འདྲའི་ཅིག་གི་སྐུ་མདུན་ནས་གསུང་ཆོས་འདི་འདྲའི་ཅིག་མང་པོ་ཞིག་ཞུ་རྒྱུ་བྱུང་། བླང་དོར་གནས་འདི་འདྲའི་ཅིག་ཞུ་རྒྱུ་བྱུང་བསམ་པ་རེ་རེ་འདུག་བསམ་བཏང་པ་ཡིན་ན་དེ་ ངའི་མི་ལུས་དེ་སྔས་མ་དྲག་ཕྱིས་མ་དྲག་ཞེ་པོ་ཅིག་གི་སྔ་མ་རྣམས་སུ་ཡང་བྱུང་མ་མྱོང་བ། ཕྱི་མ་རྣམས་སུ་ཡང་འབྱུང་བར་འགྱུར་བ་དཀའ་བ། ད་ལྟའི་གོ་སྐབས་དེ་བཟང་པོ་ཞེ་པོ་ཅིག་རེད་ཤག་བསམ་ནས་སོ་སོ་རང་གིས་རང་ལ་ཡ། ག་རེ་ཟེར། རང་ངོ་འཕྲོད་ཟེར་ཅིག་ཅིག་དང་དགའ་བ་སྒོམ་ཟེར་ཅིག་ཏན་ཏན་འདུག་བ། ཨོ་ད་དེ་རེད། ཐུབ་པའི་ཉི་མ་དུས་ཀྱིས་ནུབ་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར་ནས། ཨ་ནི་ལུས་ཤཱཀྱ་ཐུབ་པ་ལས་ཀྱང་ལྷག་པའི་ཨ་ནི་བཀའ་དྲིན་དྲན་ཚུལ་རེད། ད་དེ་ནས་དུས་གསུམ་གྱི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ད་སྐུ་ཚབ་ལྟ་བུ། འོ་ད་དེ་འདྲས་ཅིག་རེད་ཟེར་ཅིག་ཕལ་ཆེར་ཡིན་ས་རེད། དུས་གསུམ་ཕྱོགས་བཅུར་བཞུགས་པའི་དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། དེ་ལ་ཡང་ད་ངས་འགྲེལ་བཤད་གཞན་དག་ཞིག་ཞུ་ཤེས་ཀྱི་མི་འདུག་ད་འདི་ཞུ་བཞག་ན་འགྲིག་གི་མེད་འགྲོ་བསམ་གི། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་བ་དེ། མཆོད་པ་ཕུལ་བའི་དེའི་ཚེ་ན། ཨ་ནི་ཕུལ་བའི་བསོད་ནམས་ཐོབ་ཀྱི་རེད་དེ། བཞེས་པའི་བསོད་ནམས་ཐོབ་ཀྱི་རེད། ཐོབ་ཡག་ཅིག་ཟེར་ཅིག་ཡོད་མ་རེད། དཔེར་ན་དེ་བཞིན་གཤེགས་པའི་སྐུ་གཅིག་ལ་ཡ་ཉི་མ་ཉིན་གང་ཞལ་ཟས་ཅིག་ཕུལ་བཞག་པ་ཡིན་ན་ཡང་བཞེས་པའི་བསོད་ནམས་ཐོབ་ཟེར་ཅིག་ཡོད་མ་རེད་བ། ད་རང་ལ་ལམ་མ་ནོར་བ་སྟོན་པའི་དགེ་བའི་བཤེས་གཉེན་ལྟ་བུ་ཅིག་ལ་ཡ། ཨ་ནི་ཡ་མཆོད་པ་ཅིག་ཕུལ་བ་ཡིན་ན་ཕུལ་བའི་བསོད་ནམས་ཡོད་པ་ཙམ་དུ་མ་ཟད་བཞེས་པའི་བསོད་ནམས་ཅིག་ཡང་ཡོད་བསྡད་པ་བྱས། འོ་དེ་ཡང་ཁོ་རང་ཅིག་ལྷག་པའི་ལྷག་ཚུལ་ཅིག་འདུག་བ། ཨ་ནི་དེ་ཙམ་དུ་མ་ཟད་པའི་དེ་འདྲ་བའི་གི་ཨ་ནི་ངེས་པ་དོན་ལ་ཡ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་ད་རྩ་བའི་བླ་མ་དེ། ཕུང་པོ་རྣམ་དག་བདེ་གཤེགས་ལྔ། ཁམས་བཞི་ཡུམ་བཞི་ཟེར་མཁན་ཅིག་གི་ད་གང་ལྟར་མཆོག་གསུམ་མ་ལུས་པ་ཐམས་ཅད་ཀྱི་ཨ་ནི་བདག་ཉིད་ཅན་ཅིག་ཡིན་པའི་ཆ་ནས། ཨ་ནི་བླ་མ་གཅིག་ལ་ཡ་མཆོད་པ་ཕུལ་ཡོང་དུས་དུས་གསུམ་ཕྱོགས་བཅུ་ཐམས་ཅད་ལ་ཡ་ཨ་ནི་མཆོད་པ་ཕུལ་བའི་གི་ཨ་ནི་གོ་ཆོད་འགྲོ་ཡ་ཅིག་ཨོ། ག་རེ་དེ་འདྲ་ཅིག་གོ་ཆོད་འགྲོ་ཡ་ཅིག་ཨོ་དེ་འདྲ་ཡིན་དུས་གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པའི་ཟེར་དེ་འདྲ་ལ་སྦྱར་རྒྱུ་མེད་འགྲོ་བསམ་གྱི་འདུག་ད་དེ་ནས་མ་སྔགས་བླ་མེད་ཀྱི་ཨ་ནི་ཁྱད་ཆོས་དེ་སྦྱར་ནས་ཨ་ནི་གསོལ་བ་འདེབས་པ་ཆགས་ཀྱི་འདུག་བ། བདེ་གཤེགས་སྐུ་གསུམ་རྒྱན་གྱི་འཁོར་ལོ་ནི། ད་སྐུ་མི་ཟད་པའི་རྒྱན་གྱི་འཁོར་ལོ། གསུང་མི་ཟད་པའི་རྒྱན་གྱི་འཁོར་ལོ། ཐུགས་མི་ཟད་པའི་རྒྱན་གྱི་འཁོར་ལོ། ཨོ་དེ་འདྲས་ཅིག་གསང་གསུམ་རོ་གཅིག་གི་བདག་ཉིད་ཅན་ཅིག་ཨོ་དེ་འདྲས་ཟེར་ནས་ཡིན་པ་གཅིག་ལ། ཨ་ནི་ཐ་མའི་ད་དེ་ཚོ་འགྲེལ་བཤད་ཞེ་དྲག་མི་དགོས་པ་བྱས། བདེ་གཤེགས་སྐུ་གསུམ་རྒྱན་གྱི་འཁོར་ལོ་ནི། ཐབས་མཁས་སྒྱུ་འཕྲུལ་དྲ་བའི་འཇོ་སྒེག་ལས། ཐ་མལ་ཚུལ་གྱིས་འགྲོ་བ་འདྲེན་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཁྱོད་ཀྱི་ཕུང་ཁམས་སྐྱེ་མཆེད་ཡན་ལག་རྣམས། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། ཁྲོ་བོའི་དབང་པོའི་རང་བཞིན་མཆོག་གསུམ་གྱི། བདག་ཉིད་བླ་མ་མཆོག་ལ་གསོལ་བ་འདེབས། ཀུན་མཁྱེན་ཡེ་ཤེས་རོལ་པ་ལས་བྱུང་བའི། དཀྱིལ་འཁོར་འཁོར་ལོ་བྱེ་བའི་བདག་ཉིད་དེ། རིགས་བརྒྱའི་ཁྱབ་བདག་རྡོ་རྗེ་འཛིན་པའི་གཙོ། དེ་ཁ་སང་ཁྱབ་བདག་ཟེར་དེ་ཁ་སང་འགྲེལ་བཤད་སྔོན་མ་བརྒྱབ་ཚར་དེ་རེད། ཟུང་འཇུག་དང་པོའི་མགོན་ལ་གསོལ་བ་འདེབས། དྲི་མེད་ལྷན་སྐྱེས་དགའ་བའི་རོལ་པ་དང་། དབྱེར་མེད་བརྟན་གཡོ་ཀུན་ཁྱབ་ཀུན་གྱི་བདག་དྲི་མེད་ལྷན་སྐྱེས་དགའ་བའི་རོལ་པ་དང་། འོ། དབྱེར་མེད་བརྟན་གཡོ་ཀུན་ཁྱབ་ཀུན་གྱི་བདག་ཐོག་མ་མཐའ་བྲལ་ཀུན་བཟང་དོན་དམ་གྱི། བྱང་ཆུབ་སེམས་དངོས་ཁྱོད་ལ་གསོལ་བ་འདེབས། འོ་ད་དེ་ཚོ་ཟུང་འཇུག་གི་སྒོ་ནས་བསྟོད་ཀྱི་ཡོད་ཡིན་པ་རེད། ཟུང་འཇུག་གི་བདག་ཉིད་ཅན་ཅིག་ད་དབང་བཞི་པ་ཉམས་མྱོང་གི་ཐོག་ནས་ཨ་ནི་བསྐུར་གནང་ཐུབ་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་ཅིག་ཡིན་པ་ཡིན་ན། ད་དྲི་མེད་ལྷན་སྐྱེས་དགའ་བའི་རོལ་པ་ཅིག་དགོས་ཀྱི་ཡོད་ཡིན་པ་རེད། དབྱེར་མེད་བརྟན་གཡོ་ཀུན་ཁྱབ་ཀུན་གྱི་བདག་ཅིག་དགོས་ཀྱི་ཡོད་ཡིན་པ་རེད། འོ་ད་དེ་འདྲས་བྱས་ནས་ཟུང་འཇུག་གི་བདག་ཉིད་དེ་ལ་ཨ་ནི་ཕྱག་འཚལ་ལོ་ཟེར་ནས། འོ་དེ་འདྲས་ཡིན་པ་འདྲ། ད་དྲི་མེད་ལྷན་སྐྱེས་ཟེར་མཁན་དེ་ཡིན་གྱི་ཟེར་ན་དངོས་གནས་བྱས་ན་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ཁ་སང་ཡི་གེ་སྒྲིབ་བྲལ་ལྷན་སྐྱེས་ཏེ་ཡེ་ཤེས་ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི་དབྱེར་མེད་ལྷུན་གྲུབ་ཟེར་མཁན་དེ་དང་ད་ལྟའི་འདི་གཉིས་བརྗོད་བྱ་གཅིག་རེད་པ། ཨ་ནི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་འོ་འདི་ཕལ་ཆེར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ད་རྒྱུད་དང་། ཨ་ནི་རྒྱ་གར་གྱི་པཎ་གྲུབ་ཀྱི་གཞུང་དང་དེ་ཚོ་མང་པོ་ལ་ཁུངས་གཏུགས་ནས་ཨ་ནི་ད་གསལ་བར་མཛད་པ་ཡིན་གསུང་གི་ཡོད་རེད། བདེ་སྟོང་ཟུང་འཇུག་སྨྲ་བ་ན། དེ་ཉིད་ཡང་བསྐྱར་གཅིག་གྱུར་པའི། བདེན་གཉིས་ཟུང་འཇུག་གཏམ་དེ་ཡང་། ཁྱོད་ཀྱིས་འཇིག་རྟེན་གསུམ་ན་གྲགས་ཟེར་ནས་ཨ་ནི་གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་བསྟོད་པ་མཛད་ཡོང་དུས་འོ་འདུག་སེ་བྱས་མཛད་ཡིན་པ་རེད། ཨ་ནི་སྟག་ཚང་ལོ་ཙཱ་བ་སྒྲ་པ་ཤེས་རབ་རིན་ཆེན་གྱིས་ཀྱང་མདོ་སྔགས་མཐའ་དག་ཁྱད་པར་རྡོ་རྗེ་ཐེག་ཨ་ནི་རྒྱུད་སྡེ་མཐའ་དག་ཁྱད་པར་བླ་མེད་ལ། ཨ་ནི་དེ་འདྲ་དེའི་ནང་ནས་སྔགས་བླ་མེད་དེའི་ནང་ལ་ཡང་ཨ་ནི་ཁྱད་པར་སྒྱུ་ལུས་ལ་ཟེར་ཅིག་ཡོད་རེད། ཁྱད་པར་སྒྱུ་ལུས་ལ་སྔོན་མེད་ལེགས་བཤད་གཏེར་ཆེན་ཁྱོད་ལ་འདུད་ཟེར་ནས། འོ་དེ་འདྲས་ཀྱི་སྟག་ཚང་ལོ་ཙཱ་བ་སྒྲ་པ་ཤེས་རབ་རིན་ཆེན་གྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡང་ཐོག་མར་ཨ་ནི་དགའ་བའི་ཁུར་ཆེན་18་བརྒྱབ་བྱས་དགག་པ་མཛད། ཨ་ནི་རྗེས་ལ་ཡང་ལེགས་བཤད་གསེར་ཕྲེང་རྒྱས་པ་གིས་མཚོན་པའི་འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་དད་པ་ཐུན་མོང་མ་ཡིན་པ་ཅིག་འཁྲུངས་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡང་ཨ་ནི་མཁས་པ་མཁས་པའི་དབུས་ན་མཛེས་གསུངས་པ་ནང་བཞིན་རྦད་དེ་ཡོན་ཏན་ལྷག་པར་ཅིག་བྱུང་ནས་མདོ་སྔགས་གཉིས་ཀྱི་ནང་ནས་སྔགས། སྔགས་གཉིས་ཀྱི་ནང་ནས་རྒྱུད་སྡེ་བཞི་ཡི་ནང་ནས་བླ་མེད། བླ་མེད་ལ་ཡང་ཅིག་ད་བསྐྱེད་རྫོགས་ནང་ནས་ད་ཟུང་འཇུག་འོ་ཕལ་ཆེར་རེད། བདེན་གཉིས་ཟུང་འཇུག་སྒྱུ་ལུས་སྐོར། འོ་ད་དེ་ལ་ ཨ་ནི་སྔོན་མེད་པའི་ལེགས་བཤད་རེད་ཟེར། ཨོ་དེ་ད་དྲི་མེད་ལྷན་སྐྱེས་དང་ལྷན་སྐྱེས་དགའ་བའི་ཟེར་དེ་དང་སྒྲིབ་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱི་ཟེར་དེ། ཨོ་དེ་གི་ད་ཚིག་གི་ནུས་པ་དེ་གཞན་དང་མི་འདྲ་བ་དེ་ནས་སྟོན་གི་ཡོད་ཟེར་དེ་འདྲ་གསུང་གི་ཡོད་ཡིན་པ་རེད། So the དེ་འདྲ་ཅིག་བྲིས་གནང་གི་མེད་འགྲོ། ད་བསྒྱུར་མ་གནང་འགྲིག་གི་མེད་འགྲོ། So Rinpoche said no need to translate for this. དེ་བྱས་ནས་དབྱེར་མེད་བརྟན་གཡོ་ཀུན་ཁྱབ་ཀུན་གྱི་བདག་ཐོག་མ་མཐའ་བྲལ་ཀུན་བཟང་དོན་ལྡན་གྱི། བྱང་ཆུབ་སེམས་དབུས་བསྐྱེད་ལ་གསོལ་བ་འདེབས། ཞེས་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་རྩེ་གཅིག་ཏུ་གསོལ་བ་འདེབས་ཤིང་ཁྱད་པར་དུ་ད་ཕུར་ཚུགས་གསོལ་འདེབས་ཟེར་མཁན་དེ་ཡིན་པ་རེད། ད་ཕུར་ཚུགས་གསོལ་འདེབས་ཟེར་ན་ཕུར་པ་གཞི་གཅིག་ལ་ཡ་ཕུར་པ་བཙུགས་བཞག་པ་ནང་བཞིན་ཅིག་གི་ད་སྐྱབས་གསུམ་འདི་ཕྱི་གང་གི་སྐབས་ལ་ཡིན་ན་ཡང་ད་ཅིག་དད་པ་ཞུ་སའི་ཡུལ་ཁྱེད་ཁོ་ན་ཡིན་ཟེར་ཅིག་སྒང་ལ་ད་སླེབས་ཀྱི་ཡོད་ཡིན་པ་རེད། འོ་དེ་ལ་ཡ་ཨེ་ནི་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐར་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུངས་ཟེར་ཏེ། ད་བླ་མ་ཟེར་ཅིག་འདུག་ཡི་དམ་ཟེར་ཅིག་འདུག་མཁའ་འགྲོ་ཟེར་ཅིག་འདུག་ཆོས་སྐྱོང་ཟེར་ཅིག་འདུག་དུམ་བུ་བཞི་བྱས། དེ་ལ་ཡ་ཨེ་ནི་བླ་མ་ཡིན་པའི་ཆ་ནས་འདི་དང་། ཡི་དམ་ཡིན་པའི་ཆ་ནས་བར་དོ་དང་། འདི་དང་བར་དོ་ཕྱི་མའི་མཐར་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། ད་བླ་མ་ཡིན་པའི་ཆ་ནས་སྲིད་ཞིའི་འཇིགས་པ་ལས་སྒྲོལ་བ། ཡི་དམ་ཡིན་པའི་ཆ་ནས་དངོས་གྲུབ་ཀུན་སྩོལ་བ། ཨེ་ནི་མཁའ་འགྲོ་ཡིན་པའི་ཆ་ནས་གཏན་གྱི་གྲོགས་མཛོད་པ། ཨེ་ནི་ཆོས་སྐྱོང་ཡིན་པའི་ཆ་ནས་ཨེ་ནི་བར་ཆད་ཐམས་ཅད་སྲུང་བ་ཟེར་ནས་འོ་འདུག་སེ་སྦྱར་བ་ཡིན་པ་རེད། དེ་ཡང་ཚེ་འདི་གཅིག་པོ་མ་ཡིན་པ། བར་དོ་ཨེ་ནི་སྐྱེ་བ་ཕྱི་མ་མཐར་ཐུག་བྱང་ཆུབ་མ་ཐོབ་ཀྱི་བར་དུ་ཨེ་ནི་སྲིད་ཞིའི་འཇིགས་པ་ལས་སྒྲོལ་བ། དངོས་གྲུབ་ཀུན་སྩོལ་བ། གཏན་གྱི་གྲོགས་མཛོད་པ། བར་ཆད་སྲུང་བ། འོ་དེ་ཡིན་དུས་བླ་མ་ཡང་ཁྱེད་རང་ཡིན། ཡི་དམ་ཡང་ཁྱེད་རང་ཡིན། མཁའ་འགྲོ་ཡང་ཁྱེད་རང་ཡིན། ཆོས་སྐྱོང་ཡང་ཁྱེད་རང་ཡིན་ཟེར་ནས་འོ་ད་འདུག་སེ་བྱས་ནས་གསོལ་བ་བཏབ་པ་ཡིན་པའི་ཆ་ནས་ཕུར་ཚུགས་གསོལ་འདེབས། ད་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དེ་འདྲས་གསུང་གི་འདུག་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དེ་ལ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དེ་ལ། ད་བླ་མ་ཡང་ཁྱེད་རང་ཡིན་ཟེར་ན་ཆོག་གི་ཡོད་རེད། ཡི་དམ་ཡང་ཁྱེད་རང་ཡིན་ཟེར་ན་ཆོག་གི་ཡོད་རེད། མཁའ་འགྲོ་ཡང་ཁྱེད་རང་ཡིན་ཟེར་ན་ཆོག་གི་ཡོད་རེད། ཨ་ནི་ཆོས་སྐྱོང་ཡང་ཁྱེད་རང་ཡིན་ཟེར་ན་ཆོག་གི་ཡོད་རེད། འདི་དང་བར་དོ་ཕྱི་མའི་མཐར་ཡང་ཐུགས་རྗེའི་ལྕགས་ཀྱུ་ཡོངས་སུ་རྫོགས་པ་ཨ་ནི་བཟུང་མཛོད་ལ་ཟེར་ན་ཆོག་གི་ཡོད་རེད། དེ་འདྲའི་ཆོག་ཐུབ་ཡག་གི་ཨ་ནི་རྩ་བའི་འབྱུང་ཁུངས་འདི་ག་རེ་རེད་ཞུས་པ་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་དེ་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཞུ་ཡ་ཅིག་ཡོད་བསྡད་པ། དེའི་གྲོགས་དང་བཅས་པའི་སྒོ་ནས་ཨ་ནི་གནས་ལུགས་ཀྱི་དེ་ཁོ་ན་ཉིད་ད་ལྟ་འདི་ཏ་ཐཱ་ག་ཏ་ཞུ་གི་འདུག་བ། དེ་བཞིན་གཤེགས་པ། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ལྟར་ཇི་ལྟ་བ་བཞིན་དུ་ཨ་ནི་དབྱེར་མི་ཕྱེད་པ་གཟིགས་ཤིང་མཁྱེན་པའི་སྒོ་ནས་ཨ་ནི་དེར་གཤེགས་པ། ཆོས་ཉིད་དེ་བཞིན་ཉིད་ལས་སླར་ལྡང་བ་མེད་པ། འོ་མཉམ་གཞག་དེ་ལས་སླར་ལྡང་བ་མེད་པ། འོ་དེ་ཡིན་ཙང་དེ་བཞིན་གཤེགས་པ། འོ་ང་ཚོ་འདྲ་བོ་ཅིག་གི་སྤྱི་བཏང་སྤྱི་བྱིངས་འདྲ་བོ་ཅིག་ཡིན་ན། ད་ཁོ་ད་ལྟ་སྒོམ་རྒྱག་གི་ཡོད་རེད་ཟེར་བྱས་ཨེ་ནི་སྒོམ་ཅིག་བརྒྱབ། ད་ཁོ་སྒོམ་གྲོལ་བ་རེད་ཟེར་ན་ཡང་ཁ་ལག་ཟས་ཇ་བཏུང་འོ་འདུག་འདུག་ཟེར་གྱི་རེད་བ། འོ་ད་དེ་བཞིན་གཤེགས་པ་ཟེར་མཁན་དེ་ཨ་ནི་མཉམ་གཞག་དེ་ལས་དུས་ནམ་དུ་ཡང་སླར་ལྡང་ཡ་མེད་པ། འོ་དེ་ཡིན་ཙང་ཆོས་ཉིད་དེ་བཞིན་ཉིད་ལ་ཨ་ནི་སླར་ལྡང་བ་མེད་པའི་ཚུལ་གྱིས་གཤེགས་པ་ཡིན་པའི་ཆ་ནས་དེ་བཞིན། དེ་བཞིན་ཟེར་ཏེ་ཆོས་ཉིད་དེ་བཞིན་ཉིད་དེ་ལ་ཡང་སླར་ལྡང་བ་མེད་པའི་ཚུལ་གྱིས་གཤེགས་པ་ཡིན་ཙང་དེ་བཞིན་གཤེགས་པ། འོ་ཏ་ཐཱ་ག་ཏ། ད་འོ་ན། གསུང་ཆོས་གནང་གི་འདུག་བ། ཕར་ཕེབས་ཀྱི་འདུག་བ། ཚུར་ཕེབས་ཀྱི་འདུག་བ་ཟེར་དུས་མཉམ་རྗེས་རེས་འཇོག་མ་ཡིན་པ། མཉམ་རྗེས་ཅིག་ཅར་བ། མཛད་པ་མཛད་ཀྱང་རྟོག་པ་ཉེར་ཞི་བ། འོ། ད་ལྟ་འདི་འདྲ་ཅིག་ཡོད་རེད། ག་རེ་ཡིན་གོ། འཇིག་རྟེན་ཁམས་ཀྱི་སེམས་ཅན་ཐམས་ཅད་ཀྱི་ད་ལྟ་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པའི་གི་སྐབས་གསུམ་པ་དེ་ནང་ལ་རེད། འཇིག་རྟེན་ཀུན་གྱི་སེམས་ཅན་ཐམས་ཅད་ཀྱི་ཨ་ལས་འཇིག་རྟེན་ཀུན་གྱི་སེམས་ཅན་གཡུག་བཞག་ད་ལྟ་འཛམ་བུ་གླིང་འདིའི་ནང་འདིར་ཡ་སྐད་རིགས་མི་འདྲ་བ་ག་ཚད་ཡོད་རེད། གཅིག་ཡིན་པ་རེད་བ། ཨོ་ད་སྐད་རིགས་མི་འདྲ་བ་གང་ག་གི་མི་གང་ག་ལོག་གི་སངས་རྒྱས་བཅོམ་ལྡན་འདས་ལ་དུས་གཅིག་ཏུ་ལ་ཡ་བཀའ་འདྲི་ཅིག་ཞུས་པ་ཡིན་ན། དཔེར་ན་མི་སྐད་རིགས་མི་འདྲ་བའི་མི་100་ཐམ་པ་ཅིག་གིས་ཨ་ནི་དུས་གཅིག་ལ་ཡ་བཀའ་འདྲི་ཡ་ཞུས་པ་ཡིན་ན། འཇིག་རྟེན་ཀུན་གྱི་སེམས་ཅན་ཐམས་ཅད་ཀྱིས་དུས་གཅིག་ཉིད་དུ་ཐེ་ཚོམ་དོན་ཞུས་ཀྱང་། དེ་དག་རེ་རེའི་མདུན་དུའང་དེ་ཉིད་ཀྱིས། ཨོ་ཁོ་རང་ཚོ་ཁོ་རང་ཚོ་གི་མོས་པ་དང་མཐུན་པའི་གི་ཨ་ནི་གསུང་དེ་ཨིན་ཇིའི་སྐད་གོ་མཁན་ལ་ཨིན་ཇིའི་སྐད། བོད་སྐད་གོ་མཁན་ལ་བོད་སྐད། རྒྱ་སྐད་གོ་མཁན་ལ་རྒྱ་སྐད། ཨོ་འདུག་སེ་མར་ཡོང་གི་ཡོད་རེད། དུས་གཅིག་ཉིད་དུ་ཐེ་ཚོམ་དོན་ཞུས་ཀྱང་། དེ་དག་རེ་རེའི་མདུན་དུའང་དེ་ཉིད་ཀྱིས། སྐུ་དང་གསུང་གི་བཀོད་པ་དུས་གཅིག་ཏུ་མཛད་པ་མཛད་ཀྱང་། ཡིན་ན་ཡང་ངས་ཁོ་ལ་དབྱིན་ཇི་ལབ་དགོས། ངས་ཁོ་ལ་བོད་སྐད་ལབ་དགོས་ཟེར་ནས་རྟོག་པ་དེ་ཡོད་རེད་པས། ཡོད་མ་རེད། ཨོ། ནམ་མཁའ་ནས་ཆར་པ་ཅིག་འདུག་སེ་བབས་ཡོང་ཡ་དེ། ངའི་འདི་ལ་ས་ཆ་འདིར་ཆར་པ་བབས་དགོས། ངས་འདི་ལ་ཉི་མ་བསྟན་དགོས་ཟེར་ཡོད་མ་རེད། ཁོ་རང་རྒྱུ་རྐྱེན་ཅིག་ཚོགས་ཡོང་དུས་ལམ་སང་ཆར་པ་བབས་ཡོང་དགོས་རེད་པ། བརྒྱ་བྱིན་རྔ་སྤྲིན་ཚངས་པ་བཞིན་ཟེར་ནས་ཨོ་འདུག་སེ་བྱས་ནས་ཨོ། ཆར་སྤྲིན་ལས་ནི་ཆུ་ཤར་བཞིན་དུ་འབེབས་པའི་རྟོག་པ་སྔ་མ་ལ། ཨོ་འདུག་སེ་བྱས་ནས་ཨོ་དེ་ནང་བཞིན་ཅིག་གི་ གདུལ་བྱའི་ཁམས་དང་མོས་པ་ཅིག་རན་པ་ཅིག་ཡིན་ན་དེ་མ་ཐག་ཏུ་མར་ཕེབས་ཡོང་བ་རེད། ཨོ་འདུག་བྱས་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ལ་ཨ་ནི་ཐུགས་རྒྱུད་ལ་ཡ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གི་ཡོན་ཏན་དེ་གིས་སྒྲིབ་གཉིས་མ་ལུས་པ་བྲལ། ཚོགས་གཉིས་ཡོངས་སུ་རྫོགས་པའི་ནུས་པ་དེ་ལ་བརྟེན་ནས་ཨ་ནི། བླ་མ་ཡང་ཆགས་ཐུབ་ཡ་དེ་རེད། ཡི་དམ་ཡང་ཆགས་ཐུབ་པ་དེ་རེད། ཆོས་སྐྱོང་ཡང་ཆགས་ཐུབ་པ་དེ་ནས་བྱུང་བ་རེད། འདུག་སེ་ཡིན་དུས་ད་དོན་ངོ་ཐོག་གི་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཟེར་མཁན་དེ་ག་པར་འགྲོ་དགོས་རེད་ཟེར་ན། དེའི་ཐུགས་རྒྱུད་ལ་ཡོད་པའི་མཁྱེན་བརྩེ་ཡོན་ཏན་དེ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ད་ཇི་ལྟ་ཇི་སྙེད་མཁྱེན་པའི་ཡོན་ཏན་ཨོ་དེ་སྒང་ལ་འགྲོ་དགོས་ཀྱི་འདུག་ཨ། ཨོ་དེ་འདྲ་ཅིག་ལ་ཡང་བྱུང་བ་ཡིན་ན་ད་དངོས་གནས་དྲང་གནས་ཀྱི་མཐར་གཏུགས་པའི་གི་སྐྱབས་གནས་དེ་ཨོ་དེའི་ཐུགས་རྒྱུད་ལ་ཡོད་པའི་གི་ཡོན་ཏན་དེ་འདྲ་ཅིག་ལ་ཡང་ཨ་ནི། ད་དངོས་གནས་དྲང་གནས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་ཕུར་ཚུགས་གསོལ་བ་འདེབས་པ་ཏག་ཏག་ཅིག་འགྲོ་ཡ་ཅིག་འདུག་བ། དེ་བྱུང་བ་ཡིན་ན་ད་དངོས་གནས་དྲང་གནས་ང་རང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ད་བྱང་ཆུབ་སེམས་ལ་སློབ་སྦྱོང་བྱེད་དགོས་རེད། སྟོང་ཉིད་ལ་སློབ་སྦྱོང་བྱེད་དགོས་རེད། ཨོ་ཁྱོད་ནི་བླ་མ་ཡང་འདི་རེད་ད། ཁྱོད་ནི་ཡི་དམ་ཡང་འདི་རེད་ད་གསུང་གི་ཡོད་རེད་ལ། དེ་དངོས་གནས་དྲང་གནས་ར་འཕྲོད་ཡ་ཅིག་ཡང་ཡོད་བསྡད་ཡ་ཅིག་ཨོ་དེ་འདྲ་རེད། ཨོ་དེ་དུས་ཡང་ཡང་ཅིག་ལ་བཀའ་གནང་གི་འདུག་བ། དེ་ང་རང་ལ་ནི། དེ་ཞེ་པོ་ཅིག་ད་བཀའ་གནང་བ་འདི་ད་ག་རང་རེད་བསམ་པ་ཅིག་ཡོང་གི་འདུག་ཨ་ནི་ཡང་དེ་ང་རའི་བསམ་ཚུལ་ཐོག་ནས་ཞུས་པ་ཡིན། ད་ལྟའི་ངའི་ལུང་འདྲེན་སྐབས་གསུམ་པ་གི་ལུང་འདྲེན་ཞུ་དགོས་ཡ་དེ་ཡིན་རྒྱུ། མཉམ་རྗེས་རེས་འཇོག་པ་མ་ཡིན་པ་མཉམ་རྗེས་ཅིག་ཅར་ཡིན་པའི་ཁུངས་དེ་ག་རེ་ཟེར་ན་རྟོགས་པ་མི་འདུག་བ། ཨོ། ཀུན་སློང་གི་རྟོག་པ་ཁྱོན་ནས་དགོས་ཀྱི་མི་འདུག་བ། མཛད་པ་མཛད་ཀྱང་རྟོག་པ་ཉེར་ཞི་བ། ཨོ་དེ་ཡིན་དུས་མཉམ་རྗེས་ཅིག་ཅར་བ་ཡོང་ཐུབ་ཡག་གི་རྒྱུ་མཚན་དེ་རེད་ཟེར་ནས་ངས་ཡིན་གྱི་ལུང་འདི་དྲངས་པའི་སྐད་ཆ་རེད། ཨོ། ད་དེ་ནས་འདིའི་རྗེས་དེ་ལ་ཡང་དབང་བཞི་བྱིན་རླབས་ཀྱི་དམིགས་པ་ཅིག་རེད། ད་ཁོ་མར་ཀློག་བཞག་མ་གཏོགས་བཤད་པ་ཞུ་ཡ་ཅང་མི་འདུག་དེ་ལྟར་ལན་གསུམ་གསོལ་བ་བཏབ་པའི་མཐུས། བླ་མའི་སྐུ་གསུང་ཐུགས་ཀྱི་གནས་རྣམས་ལས། བདུད་རྩི་འོད་ཟེར་དཀར་དམར་མཐིང་ག་གསུམ། རིམ་དང་ཅིག་ཅར་བྱུང་ནས་བདག་ཉིད་ཀྱི། གནས་གསུམ་རིམ་དང་ཅིག་ཅར་ཐིམ་པ་ལས། སྒྲིབ་བཞི་དག་ཅིང་རྣམ་དག་དབང་བཞི་ཐོབ། སྐུ་བཞི་ཐོབ་ཅིང་བླ་མ་མཉེས་པ་བཞི། དགྱེས་ཤིང་མཐུན་པས་བྱིན་གྱིས་བརླབ་པར་གྱུར། གཏོར་འབུལ་དང་ཚོགས་འཁོར་སོགས་བྱས་ན་མཚམས་འདིར་བྱ། ད་འདི་དབང་བཞི་བྱིན་རླབས་ཀྱི་དམིགས་པ་དེ་དབང་ཐོབ་པའི་གང་ཟག་གིས་མ་གཏོགས་བྱེད་ཡ་ཅིག་མེད་པ་ཡིན་ཙང་ཨ་ནི་བཤད་པ་འདི་ཞུ་མི་དགོས་པ་བྱས། ད་དེ་ནས་ཐུན་མོང་ལམ་སྦྱང་གིས་མཚོན་པའི་ད་ལམ་ཡོངས་རྫོགས་ལ་བཤར་སྒོམ་བྱེད་ཡ་དེ་ཨ་ནི་དེ་གསུང་གི་འདུག་བ། དེ་ནས་སླར་ཡང་བྱིན་གྱིས་བརླབ་པའི་ཕྱིར་དང་ཐུགས་རྗེ་བསྐུལ་བའི་ཕྱིར་དང་། འདོད་པའི་དོན་ལ་སྨོན་ཅིང་ཟེར། ད་ཨིན་ཇི་ཨང་གི་102་སྒང་འདུག་བ། སྨོན་ཅིང་ཐེག་པ་ཆེན་པོའི་ལམ་ལ་བློ་སྦྱོང་བ་ལྷན་ཅིག་ཏུ་བྱ་བའི་ཚུལ་ནི་འདི་ལྟར། ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ། མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི་ཨ་ནི་ལམ་ལ་བསླབ་ཚུལ་གྱི་རིམ་པ་དེ་གསུང་གི་ཡོད་ཡིན་པ་རེད། ད་དང་པོ་བཤེས་གཉེན་བསྟེན་ཚུལ་དེ་གསུང་གི་ཡོད་ཡིན་པ་རེད། ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ། མཆོད་ཅིང་གུས་པས་གསོལ་བ་བཏབ་པའི་མཐུས། བདེ་ལེགས་རྩ་བ་མགོན་པོ་ཁྱོད་ཉིད་ཀྱིས། དགྱེས་ཤིང་རྗེས་སུ་འཛིན་པར་བྱིན་གྱིས་རློབས། འོ་དེ་མགོ་བཤེས་གཉེན་བསྟེན་ཚུལ་དང་། སྤྱི་དང་། མགོ་བཤེས་གཉེན་བསྟེན་ཚུལ་ནས་བཙུགས་པ་ཡོང་གི་ཡོད་རེད། མགོ་རྟེན་འབྲེལ་ནས་བཙུགས་པ་ཡོང་གི་ཡོད་རེད། མགོ་རིགས་ནས་བཙུགས་པ་ཡོང་གི་ཡོད་ཡིན་པ་རེད། འོ་ཤ་ར་བའི་ལམ་རིམ་ལྟ་བུ་ཅིག་ལ་ཆ་བཞག་ན་མགོ་རྟེན་འབྲེལ་ནས་བཙུགས་ཀྱི་ཡོད་ཡིན་པ་རེད། རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ནས་བྱས་བྱས་འོ་དེ་ཨ་ནི་སྐྱེས་བུ་ཆུང་ངུ་ལ་སྦྱར། སྐྱེས་བུ་འབྲིང་ལ་སྦྱར། སྐྱེས་བུ་ཆེན་པོ་ལ་སྦྱར། འོ་འདུག་སེ་བྱས་ནས་ཁྲིད་གནང་གི་ཡོད་ཡིན་པ་རེད། ཨ་ནི་བདེན་བཞི་ལ་སྦྱར་ནས་ཡོང་གི་ཅིག་ཡོང་བ་ཅིག་ཡང་ལམ་རིམ་ཆེན་མོའི་ནང་ལ་ཡོང་གི་རེད་བ། ཡོང་གི་འདུག་བ། ཁྲིད་ཚུལ་ཅིག་འོ་རིམ་པ་དེ་ལྟར་དུ་ཁྲིད་པར་བྱའོ་ཟེར་ནས་སྐྱེས་བུ་འབྲིང་གི་ལམ་རིམ་གྱི་དེའི་ཁ་ཐུག་ལ་བདེན་བཞིའི་གནས་ཚུལ་དེ་བྱས་ནས་མཇུག་སྡོམ་དེ་ལ་དེ་འདྲ་ཅིག་གསུང་གི་འདུག་བ། བདེན་བཞི་ལ་ལམ་གྱི་ཆིངས་ནས་ཨ་ནི་ཁྲིད་ཚུལ་བྱས་ན་ཡག་པོ་ཡོད་རེད་ཟེར་བ་དེ་འདྲ་ཡང་གསུངས་འདུག་བ། ད་དེ་ནས་དྭགས་པོའི་ཐར་རྒྱན་ལྟ་བུ་འོ་དེ་འདྲ་ཡིན་ན་རིགས་ནས་ཁྲིད་ཀྱི་ཡོད་ཡིན་པ་རེད། དང་པོ་བཤེས་གཉེན་བསྟེན་ཚུལ་སྐད་ཆ་མེད་པ་བྱས་དང་པོ་རིགས་ནས་ཁྲིད་ཀྱི་ཡོད་ཡིན་པ་རེད། དེ་ཚོ་དེ་ཚོ་ལ་གནད་འགག་ཅིག་ཡོད་ཡིན་པ་རེད། དེ་ཚོ་དེ་ཚོ་ལ་གནད་འགག་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། སོ་སོའི་ཨ་ནི་ཅིག་བླང་དོར་གྱི་གནས་དེ་ཚོ་ཡག་པོ་ཅིག་རྦད་དེ་མ་ཤེས་པ་དེ་ཨ་ནི་ཡང་བླང་དོར་གནས་དེ་ཚོ་ཡ་ཅིག་ཤེས་ཡོང་དུས། ད་དེ་འདྲའི་གི་ལམ་སྟོན་མཁན་དེ་ད་དངོས་གནས་ང་ལ་བཀའ་དྲིན་ཆེན་པོ་ཡིན་བསམ་པའི་བཤེས་གཉེན་དེ་ལ་རང་བཞིན་གྱི་དད་པ་རྦད་ཨ་ནི་ཤུགས་ཀྱིས་སླེབས་ཡོང་བ་ཅིག་འོ་དེ་འདྲ་ཡིན་དུས་དང་པོ་རྟེན་འབྲེལ་དང་རིགས་དང་འོ་དེ་འདྲའི་བདེན་བཞིའི་རྣམ་གཞག་དང་དེ་ཚོ་ནས་ཁྲིད་པ་ཡིན་ན་བཤེས་གཉེན་ལ་གུས་པ་ངང་གིས་ཚུར་ཡོང་ཐུབ་ཡ་འོ་དེ་འདྲ་ཅིག་ཡང་ཡོད་ཡིན་པ་རེད། ད་འོ་ན་ལམ་རིམ་ཆེ་ཆུང་སོགས་དང་དེ་འདྲ་ནས་དང་པོ་བཤེས་གཉེན་བསྟེན་ཚུལ་ནས་ཡང་འདུག་སེ་འགྲོ་བསྡད་ཡ་དེ། གཙོ་བོ་ཨ་ནི་མདོ་རྐྱང་པ་དང་མ་ཡིན་པ་སྔགས་དང་འབྲེལ་བའི་ཐོག་ནས་ཡོང་གི་ཡོད་པ་ཅིག་ཡིན་པ་ཅིག་གསུང་གི་འདུག་བ། འོ། དེ་ཡིན་པའི་རྟགས་དེ་ག་རེ་ཟེར་ན་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་བཞེད་པ་ཟེར་ནས་ཡི་གེ་རྒྱུ་མཚན་དེ་མདོ་གི་སྐད་ཆ་ཡིན་ན་རྡོ་རྗེ་འཆང་གིས་བཞེད་པ་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་གཏང་གི་མ་རེད་བ། འོ་སྔགས་དང་འབྲེལ་བའི་ཐོག་ནས་ཁྲིད་ཡ་ཅིག་ཡིན་པ་དེ་ལ་ཨ་ནི་མགོ་བཤེས་གཉེན་བསྟེན་ཚུལ་ཁ་ཐུག་ནས་རྡོ་རྗེ་འཆང་གི་བཀའ་མོལ་དེ་གི་དེ་མར་ཡོང་བསྡད་ཀྱི་ཡོད་པ་དེ་འདྲ་ཅིག་ཡིན་དུས་ཨ་ནི་སྔགས་ཀྱི་སྐབས་ལ་ཨ་ནི་ཁ་སང་ཟུར་ཙམ་ཞུས་ཚར་རེད། འོ་བླ་མ་བསྟེན་ཚུལ་གཞན་དང་མི་འདྲ་བ་ཅིག་གིས་ཨ་ནི་ གཏན་ཚིགས་ལྷག་པ་ཅིག་དགོས་ཀྱི་ཡོད་པ་ཅིག་འོ། ལྷག་དོན་ཨ་ནི་སྔགས་ཀྱི་རྟོགས་པ་མཐོན་པོར་སླེབས་ཡོང་དུས་གང་ལྟར་བླ་མ་ལ་མ་བསྟེན་པ་ཨ་ནི་ཁྱོད་ནི་རྟོགས་པ་དེ་རྒྱུད་ལ་སྐྱེ་ཐབས་རྩ་བ་ཉིད་ནས་མེད་བསྡད་པ་ཅིག་འོ་དེ་འདྲས་རེད་དེ་འདུག་བ། དེ་ཁ་སང་ཏེ་ལོ་པ་གིས་མཎྜལ་ཅིག་འདུག་སེ་བྱས་འདུག་སེ་བྱས་ནས་ནཱ་རོ་པ་ལ་རྟོགས་པ་སྐྱེ་ཟེར་ཡ་དེ་སྐད་ཆ་དེ་བ་ནས་སླེབས་ཀྱི་ཡོད་ཀྱི་རེད་བ། ད་དེ་རེད། དེ་འདྲ་ཡིན་དུས་ཨ་ནི་མགོ་བཤེས་གཉེན་བསྟེན་ཚུལ་ཟེར་ཡ་གི་དེ་ཨ་ནི་ཁྲིད་ཚུལ་གྱི་རིམ་པའི་མགོ་དེ་ལ་ཡང་བཤེས་གཉེན་བསྟེན་ཚུལ་ཡོད་དགོས་ཡ་དེ་རེད། དེ་རྒྱུ་མཚན་གཅིག་རེད། ད་ཞོགས་ངོས་གཅིག་ནས་བཤད་པ་ཡིན་ན། ནམ་རྒྱུན་ལམ་རིམ་ནང་ལ་གསུང་གི་ཡོད་རེད། ཚེ་འདི་བྱ་བ་གཏན་ནས་བྱེད་ཆོག་པ་ཡང་རློམ་མཁན་མེད་པ་མི་འོང་ན། ངན་སོང་ནས་འོང་མ་ཐག་པ། སྔར་འགྲོ་མ་མྱོང་བའི་སར་འགྲོ་བ་ལ་ཨ་ནི་བླ་མ་མེད་པ་ག་ནས་ཡོང་། དེ་ཏན་ཏན་རེད། སྐྱེས་བུ་ཆུང་ངུའི་ལམ་གྱི་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན་རེད། སྐྱེས་བུ་འབྲིང་གི་ལམ་གྱི་སློབ་སྦྱོང་བྱེད་དགོས། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ག་འདྲས་ཅིག་ཡིན་ནའི་དེ་རློམ་མཁན་ཅིག་མེད་པ་དེ་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད་བ། ཨ་ལས་གཞན་དག་ཕར་བཞག་ནས་སྐུར་པ་འདུག་པ་རྒྱབ་སྟངས་ཅིག་གི་སློབ་སྦྱོང་ཅིག་བསླབ་དགོས་ཀྱི་ཡོད་ན་ཡང་བསླབ་མཁན་ཅིག་མེད་ན་ཡོང་གི་མི་འདུག་བ། འོ་དེ་འདྲས་ཅིག་ཡིན་ད་ཚེ་འདི་བྱ་བ་མིག་གིས་བལྟས་ནས་བྱེད་ཆོག་པ་ཡང་ཨ་ནི་རློམ་མཁན་མེད་པ་མི་འོང་ན། འོ་འདུག་ཟེར་ནས་གསུང་གི་ཡོད་རེད། འོ་སྔར་འགྲོ་མ་མྱོང་སར་འགྲོ་བ་ལ་ངེས་པ་ཅན་དུ་དགོས་ཀྱི་རེད། དེ་འདྲ་ཡིན་དུས་མགོ་བཤེས་གཉེན་བསྟེན་ཚུལ། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི། ཡོན་ཏན་ཀུན་གྱི་རྩ་བ་དྲིན་ཅན་རྗེ། ཡིད་ལ་དྲན་པ་ཙམ་གྱིས་དུས་ཀུན་ཏུ། མོས་གུས་རྩོལ་མེད་སྐྱེ་བར་བྱིན་གྱིས་རློབས་ཟེར་ནས། དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་རེད། ཚིག་དེ་ནུས་པ་ཆེན་པོ་ཡོད་རེད། འཇིག་རྟེན་གྱི་ཅིག་དཀར་ཆོས་ཀྱི་དེ་འདྲས་ཅིག་ཡིན་ན་ཡང་སློབ་མཁན་དགེ་རྒན་ཅིག་དགོས་ཀྱི་རེད། འཇིག་རྟེན་ལས་འདས་པའི་ཐར་པའི་གི་ལམ་འོ་དེ་འདྲས་ཅིག་གི་ཡོན་ཏན་སྐྱེ་བ་ལ་ཡང་སློབ་མཁན་དགེ་རྒན་དགོས་ཀྱི་རེད། འོ་དེ་རྩ་བ་དེ་དགེ་རྒན་ལ་ཐུག་གི་རེད། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི། ཡོན་ཏན་ཀུན་གྱི་རྩ་བ་དྲིན་ཅན་རྗེ། ད་འོ་ན་དེ་ལ་ཡང་དད་པ་ག་ས་བཤེས་གཉེན་བསྟེན་ཚུལ་དེ་ལ་ག་འདྲས་བྱེད་ཟེར་ན། ཡིད་ལ་དྲན་པ་ཙམ་གྱིས་དུས་ཀུན་ཏུ་མོས་གུས་རྩོལ་མེད་སྐྱེ་བར་བྱིན་གྱིས་རློབས། ཡིད་ལ་དྲན་པ་ཙམ་གྱིས་དུས་ཀུན་ཏུ། ང་ཚོ་དེ་འདྲས་མི་འདུག་བ། སྐབས་རེ་གཅིག་གཅིག་གཉིས་གཅིག་འོ་དེ་རེད། གཅིག་གཅིག་གཉིས་གཅིག་གི་ཚོར་བ་ཅིག་མ་གཏོགས་ཡོང་གི་མི་འདུག་བ། འོ་གཅིག་གཅིག་གཉིས་གཅིག་གི་ཚོར་བ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ནམ་རྒྱུན་དེ་བ་ཅིག་ཡང་གསུང་སྲོལ་ཡོད་རེད། ཕལ་པ་གཅིག་གི་འདུ་ཤེས་མ་གཏོགས་མེད་ན་ཨ་ནི་ཕལ་པ་གཅིག་གི་བྱིན་རླབས་འཇུག་གི་རེད། ད་སྐྱེས་བུ་དམ་པ་གཅིག་གི་འདུ་ཤེས་གཅིག་མ་ཡོད་པ་ཡིན་ན་སྐྱེས་བུ་དམ་པ་གཅིག་གི་བྱིན་རླབས་གཅིག་འཇུག་གི་རེད། སངས་རྒྱས་དངོས་ཀྱི་འདུ་ཤེས་གཅིག་ཡོད་པ་ཡིན་ན་སངས་རྒྱས་དངོས་ཀྱི་བྱིན་རླབས་གཅིག་འཇུག་གི་རེད། འོ་དེ་མོས་པ་གཙོ་ཆེ་བ་དེའི་མདུན་ན་ཐུབ་པ་བཞུགས་ཟེར་དེ་དང་ཕལ་ཆེར་འབྲེལ་ཡོད་རེད་བསམ་གི། འོ་དེ་འདྲ་ཅིག་རེད། འོ་དེ་འདྲ་ཡིན་དུས་འོ་ཡིད་ལ་དྲན་པ་ཙམ་གྱིས་དུས་ཀུན་ཏུ་མོས་གུས་རྩོལ་མེད་སྐྱེ་བ། འོ་དྲན་པ་ཙམ་གྱིས་མོས་གུས་ཨ་ནི་རྩོལ་བ་མེད་པ་སྐྱེ་ཐུབ་ཡ་ཅིག་བྱུང་སོང་ན། དེ་ཉིན་ཀ་དེ་ལ་བཤེས་གཉེན་བསྟེན་ཚུལ་གྱི་ད་རྟོགས་པ་དེ་སྐྱེ་བ་ཡིན་པ་འདྲ། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་བའི་ཚེ་མོས་གུས་རྩོལ་བ་མེད་པ་ཅིག་སྐྱེ་ཐུབ་ཀྱི་འདུག་ན། འོ་འབད་རྩོལ་བྱས་ན་འདི་སྐྱེ་གི་རེད་པ་ད། ཨ་ནི་འབད་རྩོལ་མེད་པའི་སྐབས་ལ་ཡང་ཕལ་པ་ཕལ་རྐྱང་ཅིག་གི་འདུ་ཤེས་མ་གཏོགས་ཡོང་གི་མི་འདུག་བ། འོ་དེ་ད་དད་པ་སྦྱང་ཚུལ་གྱིས་མཚོན་པའི་ཨ་ནི་གུས་པ་སྦྱང་ཚུལ་གྱིས་མཚོན་པའི་ཨ་ནི་དེ་གི་དེ་འདང་གི་མེད་པའི་དེ་ཡིན་པ་འདྲ། ད་ལྟའི་ཚིག་དེ་ནུས་པ་ཆེན་པོ་ཏན་ཏན་འདུག་བ། འོ་ཡིད་ལ་དྲན་པ་ཙམ་གྱིས་དུས་ཀུན་ཏུ། མོས་གུས་རྩོལ་མེད་སྐྱེ་བར་བྱིན་གྱིས་རློབས། འོ་ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ། མཆོད་ཅིང་གུས་པས་གསོལ་བ་བཏབ་པའི་མཐུས། བདེ་ལེགས་རྩ་བ་མགོན་པོ་ཁྱོད་ཉིད་ཀྱིས། དགྱེས་བཞིན་རྗེས་སུ་འཛིན་པར་བྱིན་གྱིས་རློབས། ད་དེ་གི་བཤེས་གཉེན་བསྟེན་ཚུལ་དེ་རེད། འོ་ད་འདིའི་སྐབས་དེ་ལ་ཡང་བཤེས་གཉེན་བསྟེན་པའི་ཕན་ཡོན་བསམ་ཡ། མ་བསྟེན་པའི་ཉེས་དམིགས་བསམ་ཡ། ཨ་ནི་བསྟེན་ཚར་བའི་རྗེས་ལ་བསྟེན་ཚུལ་ལོག་པའི་ཉེས་དམིགས་བསམ་ཡ། འོ་ད་དེ་ཚོ་གང་ག་ཨ་ནི་བཤེས་གཉེན་གྱི་མཚན་ཉིད། འོ་ད་དེ་ཚོ་གང་ག་ཨ་ནི་འདི་ནང་འགྲོ་དགོས་རེད་ད། ད་བསླབ་བྱའི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་ཡ་གི་དེ་གནད་འགག་རེད། དེ་འདྲ་ཡིན་པ་ཆ་བཞག་བསྟེན་ནས་བློ། བསླབ་བྱའི་རྩ་བ་བཤེས་གཉེན་བསྟེན་ནས་བློ་ཇི་ལྟར་སྦྱང་བའི་ཚུལ་ལ་ཡ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་ནས་ལམ་རིམ་གྱི་ས་བཅད་ནང་ཡོང་གི་འདུག་བ། ས་བཅད་དེ་ཚོ་ལ་ནུས་པ་ཆེན་པོ་ཏན་ཏན་འདུག་བ། ད་ཅིག་ཆོས་བྱེད་ཡག་གི་ཡ་བརྒྱུད་སྐུལ་བྱེད་མཁན་དེ་ཨ་ནི་བསམ་བློ་ག་འདྲ་ཅིག་བཏང་དགོས་རེད་ཟེར་ལབ་པ་ཡིན་ན། དངོས་གནས་དྲང་གནས་ངའི་ལུས་རྟེན་འདི་རྩ་ཆེན་པོ་དེ་འདྲ་ཅིག་རེད་ཤག་ནུས་པ་ཆེན་པོ་དེ་འདྲ་ཅིག་རེད་ཤག་ད་ད་ལན་མ་བྱས་ན་ག་དུས་བྱེད། འདི་དེ་དངོས་གནས་དྲང་གནས་ཀྱི་རྦད་དེ་ནུས་སྟོབས་ཆེན་པོ་ཞེ་པོ་ཅིག་རེད་འདུག་བ་བསམ་པ་ཅིག་གིས་ངའི་མི་ལུས་ལུས་རྟེན་འདི་རྩ་ཆེན་པོ་རྦད་དེ་ཞེ་པོ་ཅིག་རེད་འདུག་བ་བསམ་ནས་ཕན་ཡོན་དྲན་ཡོང་དུས་ཨ་ནི་ཆོས་བྱེད་ཡ་ལ་སྤྲོ་ཤུགས་སྐྱེ་ཡ་ཅིག་ཡོང་གི་ཡོད་པ་ཡིན་པ་རེད། སྤྲོ་ཤུགས་ཅིག་སྐྱེ་ཚར་བའི་རྗེས་ལ་ད་ལྟ་རང་བྱེད་དགོས་ཀྱི་འདུག་བསམ་ཡ་དེ་ལ་ཨ་ནི་མི་རྟག་པའི་བློ་དེ་བསམ་བློ་བཏང་པ་ཡིན་ན། ཨོ་སང་བྱེད་གནངས་བྱེད་ངང་ལ་ཕྱིན་པ་ཡིན་ན་ད་འགྲིག་ཐབས་མི་འདུག་དེ་དཔེ་ངས་གལ་ཆེན་པོའི་རྩ་ཆེན་པོ་དེ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་འདུག་ཨ་ནི་ཆུད་ཟོས་སུ་འགྲོ་ཡ་གི་ཉེན་ཁ་འདུག་ད་ཡིན་ན་སང་བྱེད་གནངས་བྱེད་སུ་མ་སོང་བ་བྱས་ད་ལྟ་རང་བྱེད་དགོས་ཀྱི་འདུག་བསམ་ཡ་དེ་ལ་ཨ་ནི་མི་རྟག་པ་དེ་དགོས་ཀྱི་ཡོད། དེ་འདྲ་ཡིན་དུས་བློ་ལྡོག་རྣམ་བཞིའི་ནང་ལ་ཡ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ཟེར་མཁན་དེ་སྔོན་ལ་ཡ་གསུང་དགོས་ཡ་གི་དོན་དག་ཡང་དེ་ཡིན་པ་རེད། འོ་ལམ་རིམ་གྱི་ནང་ནས་མར་གསུངས་ནས་དང་པོ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་ནས་སྙིང་པོ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དེ་ལ་དལ་འབྱོར་དང་འཆི་བ་མི་རྟག་པ་གཉིས་དེ་བྱས། ཨ་ནི་ སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུ་དང་ལམ་གྱི་རིམ་པར་བློ་སྦྱང་ཚུལ། ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་ཚུལ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་ཚུལ། སྐྱེས་བུ་ཆེན་པོ་ཐུན་མོང་མ་ཡིན་པའི་རིམ་པར་བློ་སྦྱང་ཚུལ་ཟེར་ནས་འོ་འདུག་བྱས་ནས་ད་སླེབས་ཡོང་བ་ཅིག་རེད་འདུག་བ། ཨོ་ཁོ་ས་བཅད་ཁོ་རང་འགྲོ་སྟངས་ཀྱི་ཐོག་ནས་དེ་ད་འདྲ་ཅིག་འདྲ་བ་ཡིན་ན་ད་མི་ལུས་ངོ་སྤྲོད་དེ་དང་དལ་འབྱོར་གྱི་མི་ལུས་ཀྱི་ངོ་སྤྲོད་དེ་དང་མི་རྟག་པ་ངོ་སྤྲོད་དེ་གཉིས་དེ་གི་ལྷོད་ཡངས་འགྲོ་གི་འདུག་ན་མི་རྟག་པ་དེ་དྲན་བཅུག་ད་འགྲིམ་དགོས་ཀྱི་འདུག་བ་ཟེར་ཅིག་ད་མི་རྟག་པ་དེ་དྲན་ཅིག་སྐྲག་ཐག་འདྲ་བོ་ཅིག་ཆོད་ཅིག་ད་ཡིན་ན་ངས་ག་གེ་ཡོང་ས་མ་རེད་བསམ་རེད་ཅིག་སེམས་ཞུམ་འགྲོ་གི་འདུག་ན་ཨ་ནི་དལ་འབྱོར་སྐོར་དུ་བསམ་བློ་བཏང་ཡོང་དུས་ངས་མི་ཐུབ་པ་ག་རེ་ཡོད་རེད་བསམ་པ་རེད་ཅིག་འདི་འདྲའི་གི་ལུས་རྟེན་བཟང་པོ་འདི་འདྲའི་ཅིག་སེམས་ཨ་ནི་སོ་སོ་དཔེ་སྤྲོ་ཤུགས་རུབ་ཅིག་སྐྱེས་ཅིག་ཨོ་འདུག་སེ་བྱས་ནས་ཁོ་མཐའ་གཉིས་ལ་མ་ལྷུང་བ་བྱས་ཅིག་གི་དལ་འབྱོར་བསམ་པའི་ཐོག་ནས་འཇོན་ཐུབ་ཀྱི་ཡོད་པ་ཅིག་དྲན། ཨ་ནི་ལྷོད་ཡངས་འགྲོ་གི་འདུག་ན་མི་རྟག་པ་དྲན་པའི་ཐོག་ནས་སྐུལ་ལྕག་བྱས། ཨོ་དེ་འདྲ་ཅིག་གི་དོན་དག་ལ་རེད་འདུག་བ། དེ་མ་གཏོགས་ཅིག་གིས་ཨ་ནི་མི་རྟག་པ་དྲན་ཟེར་ཡ་དེ་ཞེད་སྣང་དགོས་པའི་སྐད་ཆ་ཅིག་ཚ་ནི་མ་རེད། ད་དེང་སང་ལྟས་སུ་ཕྲན་བུ་དྲག་རུ་ཕྱིན་པ་རེད་བ། ཨོ་དེ་རེད་མ་གཏོགས་ཅིག་གིས་ཨ་ནི་ནུབ་ཕྱོགས་མི་དང་དེ་འདྲས་ལ་མི་རྟག་པ་ཕལ་ཆེར་བཤད་ས་མེད་པའི་ཟེར་ཅིག་ཨོ་དེ་འདྲའི་སྐད་ཆ་ཅིག་ཡོད་རེད། ཨོ་ཁོ་ང་ཚོའི་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་ཀྱི་མར་རིམ་པའི་ཐོག་ནས་མར་ལྷག་པར་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལམ་གྱི་རིམ་པའི་འགྲོ་སྟངས་ཀྱི་ཐོག་ནས་མི་རྟག་པ་དེ་ཅིག་གསུང་དགོས་པ་རེད། ཨོ་དེ་གསུང་ཡ་དེ་ཞེད་སྣང་དགོས་པའི་སྐད་ཆ་མེད་ཡིན་པ་རེད། ཡིད་ཀྱི་སྣང་སེམས་མི་རྟག་པ་ལ་བྱས་པ་ཡིན། ད་ངས་རེད་དེ་རྗེས་ལ་ཞུ་ཆོག་གི་རེད་བ། ཨོ་ཡིན་ན་ད་ལྟ་ཞུ་བཞག་ན་འགྲིག་དེ་འགྲིག་གི་འདུག་ཨོ་མི་རྟག་པ་དེ་གལ་ཆེ། ཐོག་མར་ཡང་མི་རྟག་པ་སྒོམ་པ་དེ་གལ་ཆེ་བ་ཡིན། བར་དུ་ཡང་ཆོས་བྱེད་པའི་སྐབས་ལ་མི་རྟག་པ་སྒོམ་པ་དེ་གལ་ཆེ་བ་ཡིན། ཐ་མ་ཡང་ཆོས་བྱེད་པའི་སྐབས་ལ་མི་རྟག་པ་གལ་ཆེ་བ་ཡིན། ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་བདེན་བཞིའི་ཆོས་འཁོར་གསུངས་པའི་སྐབས་ལ་ཡང་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ནས་མི་རྟག་པ་དང་པོ་གསུངས་པ་ཡིན། བར་དུ་ཡང་ཡང་ནས་ཡང་དུ་མི་རྟག་པའི་སྐོར་གསུངས་པ་ཡིན། ཐ་མ་ཡང་སྐུ་མྱ་ངན་ལས་འདས་པའི་སྐབས་ལ་ཡང་ཨ་ནི་ད་ཆོས་ཐམས་ཅད་མི་རྟག་པ་རེད། དེ་བཞིན་གཤེགས་པའི་ད་མྱ་ངན་ལས་འདས་པའི་ཚུལ་ལ་ཡང་ཁྱེད་རང་ཚོ་ལྟོས་ཤིག་གསུངས་རྗེས་ད། ད་འདི་ག་རེ་ཟ། མདོ་མྱང་འདས་ཟེར་རུ་དུས་ཚོད་ནང་ལ་ཡ་ཨེ་ནི་མི་རྟག་པའི་སྐོར་དེ་གསུང་གི་རེད་བ། ཨོ་དེ་བྱས་དུས་མི་རྟག་པ་ཟེར་མཁན་གྱི་བློ་དེ་ཡང་ཡང་ཅིག་དྲན་པ་ཡིན་ན་ཨེ་ནི་ཆོས་དེ་སྤུས་དག་པ་ཡོང་ཡ་ཅིག་དང་ནུས་པ་ཆེ་ཡ་ཡོང་ཡ་ཅིག་ཨོ་དེ་འདྲས་རེད་ཟེར་ནས་ཨོ་དེ་འདྲས་གསུང་གི་འདུག་བ། དེ་འདྲས་ཡིན་དུས་དལ་འབྱོར་དང་མི་རྟག་པ་གཉིས་པོ་དེ་སྐབས་རེ་དལ་འབྱོར་ཡང་ཡང་བསམ། སྐབས་རེ་མི་རྟག་པའི་སྐོར་ཡང་ཡང་བསམ། ཁོ་གཉིས་གཉིས་དེ་རེས་མོས་བྱས་ནས་བསམ་བཏང་ཡ་ཅིག་ཡིན་པ་རེད། དེ་ཆོས་ལ་ཡ་ཉམས་ལེན་བྱེད་ཡ་དེ་ལ་ཡ་ནུས་ཤུགས་ཆེ་རུ་བཏང་ཡ་ཅིག་ལ་ཁྱད་ཡོད་ཡིན་པ་རེད། ཞོགས་ཀས་ལ་ཡ་མི་རྟག་པའི་གནས་ཚུལ་དེ་ཡག་པོ་ཅིག་མ་བསམ་པ་ཡིན་ན་ཨ་ནི་ཉིན་གུང་བར་དུ་དགེ་བའི་ཆོས་གང་བྱས་པ་དེ་ཨ་ནི་མང་ཆེ་བ་དེ་ཚེ་འདི་ལ་ཆགས་འགྲོ་གི་རེད། ཨ་ནི་ཉིན་གུང་ལ་ཡང་མི་རྟག་པའི་ཨ་ནི་གནས་ཚུལ་དེ་མ་བསམ་པ་ཡིན་ན་ཉིན་གུང་རྒྱབ་ཀྱི་དགེ་བ་དེ་གི་དེ་ཚང་མ་ཨ་ནི་ཡང་མང་ཆེ་བ་དེ་ཚེ་འདི་ལ་ཆགས་འགྲོ་བའི་སྐྱོན་ཡོད་རེད། བཀའ་གདམས་དགེ་བཤེས་པོ་ཏོ་བས་གསུང་གི་ཡོད་རེད། ཨོ་ངེད་ཀྱི་སྣང་སེལ་མི་རྟག་པ་ལ་བྱས་པ་ཡིན། ཨོ་ཡོན་ཏན་གྱི་ཆ་སྣང་བ་རྒྱས་པ། སྐྱོན་གྱི་ཆ་སེལ་ཡ་ཡོངས་སུ་རྫོགས་པ་དེ་མི་རྟག་པ་སྒོམ་པ་འདིའི་ཐོག་ནས་འགྲོ་དགོས་རེད་ཟེར་ནས་ངེད་ཀྱི་སྣང་སེལ་མི་རྟག་པ་ལ་བྱས་པ་ཡིན། ཨོ་དེ་འདྲ་གསུངས་པ་རེད། ད་དེ་བཞག་ཆུ་ཚོད་ཟིན་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་སྐྱེས་པ་ཉམས་པ་མེད་པ་འཕེལ་བར་ཤོག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་བྱིན་རླབས། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར་མཛོད། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ། མཆོག་གསུམ་ཐུགས་རྗེའི་མཐུ། བདེན་དོན་བདག་ཅག་གི། བདེན་པའི་སྨོན་ལམ་གྱིས། མྱུར་འགྲུབ་ཤོག། སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག།